བོད་པའི་གི་གནས་སྟངས་འདིའི་སྒང་ལ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དེང་སང་གི་གནས་སྟངས་གཞི་ལ་བཞག་པ་ཡིན་ན། བོད་མི་ནི་བོད་མི་ཏོག་ཙམ་རྒྱང་དུ་འགྲོ་བསྡད་མཁན་འདྲ་བོ་བྱུང་གི་འདུག་ང་ཚོ། དེ་ང་རའི་འབོད་སྒྲ་གཅིག་ག་རེ་ཡིན་ཞུས་པ་ཡིན་ན། བོད་མི་ནི་བོད་མི་རྒྱང་དུ་མ་འགྲོ་རོགས་གནང་། བོད་མི་ནི་བོད་མི་རྒྱང་དུ་མ་བཏང་རོགས་གནང་། ངས་འདི་ད་ནང་ཁུལ་ཡིན་པ་ཡིན་ན། ལྷག་པར་དུ་དཔེ་ཆ་བཞག་ན་ད་དགྲ་བོ་རྒྱ་དམར་གྱི་ཐོག་ནས་འཆར་གཞི་ལྡན་པའི་སྒང་ནས་ང་ཚོ་རྒྱང་དུ་བཏང་གི་ཡོད་རེད། འདི་ང་ཚོས་ཤེས་དགོས་ཀྱི་འདུག་དེ་ཤེས་པའི་ཆ་ནས་ང་ཚོའི་གདོང་ལེན་ལ་ད་ང་ཚོ་བོད་པ་བོད་པ་ནས་རྒྱང་དུ་འགྲོ་རྒྱུ་མི་འདུག་བོད་པ་བོད་པ་ནས་རྒྱང་དུ་བཏང་རྒྱུ་མི་འདུག་ང་ཚོ་བོད་རིགས་སྤུན་ཟླ་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་ཅིག་གནང་ནས་ང་ཚོ་ཕེབས་དགོས་ཀྱི་འདུག་དེ་ཡིན་དུས་ངས་ད་ལྟའི་བོད་རིགས་ནང་ལ་གཙོ་བོ་གཅིག་ག་རེ་ཞུ་དགོས་ཞུས་པ་ཡིན་ན། ད་ལྟ་འདི་ཞུ་དགོས། དགྲ་གཉེན་མགོན་གསུམ་གྱི་ངོས་འཛིན་དེ་ང་ཚོ་ཏན་ཏན་བསྐྱར་དུ་ང་ཚོ་ཚང་མའི་ངོས་ནས་ཡར་སློབ་གསོ་དང་ཚང་མའི་ངོས་ནས་མཁྱེན་དགོས་ཀྱི་འདུག་འདི་བསམ་བློ་བསྐྱར་ བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་གཅིག་དེ་ཀུན་དགའ་འཕྲིན་ལས་ལགས་ཡིན། ཀུན་དགའ་འཕྲིན་ལས་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས་དང་། ཨ་ནི་རྡོ་རྗེ་དགྲ་འདུལ་ལགས་ཀྱིས་ད་ལྟ་དྲ་རྒྱའི་བརྒྱུད་ནས་ཟམ་པའི་གི་ནང་ལ་གཟིགས་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ངེད་ཀྱི་སྤྱི་འོས་མི་ཚང་མ་ལ་དང་པོ་ངོ་སྤྲོད་ཅིག་གནང་རོགས་ཞེས་ཞུ་གི་ཡོད། གང་ཟེར་ན་བརྒྱུད་ལམ་འདི་བརྒྱུད་ནས་ཡང་ཅིག་ཉན་མཁན་མ་འདྲ་བ་ཅིག་ཡོང་དུས། ཁྱེད་རང་ད་ལིའི་འོས་བསྡུ་ནང་ལོགས་ལ་བཞེངས་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་པོ་ཅིག་ག་རེ་ཐུག་ཡོད་རེད། ལགས་སོ། ད་གོང་དུ་ཞུས་པ་ནང་དུ་ཐོག་མ་དེ་ལ་རྒྱ་ཆེའི་མང་ཚོགས་ལ་ཡང་འཚམས་འདྲི་ཞུས་པ་དང་། ལྷག་པར་དུ་ལྷོ་བྱང་ཨ་མེ་རི་ཀ་ནང་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་རྒྱུ་གཅིག་ལ། ད་ང་འདྲ་བོ་ཡིན་པས་ན་བལ་ཡུལ་བྱས། བལ་ཡུལ་ནས་ཚུར་ད་ཨ་རི་ནང་ལ་གནས་སྤོས་བྱས་ནས་2000་ལོ་ལ་སླེབས་པ་ཡིན། ཨ་ནི་སླེབས་པའི་སྐབས་དུ་ལ་སྐབས་13་གྱི་བྱང་ཨ་རིའི་གི་སྤྱི་འཐུས་རེད། ལྷག་པར་དུ་སྐབས་14་རེད། ཨ་ནི་བསྟུད་མར་ཐེངས་མ་གཉིས་འདུག་སེ་ཡ་མིང་སླེབས་སོང་། སྔོན་འགྲོ་ནང་ལ་ཡང་སླེབས་སོང་། དེའི་སྐབས་དུ་ལ་ད་ད་ལྟ་ནང་བཞིན་དྲིལ་བསྒྲགས་བྱས་ལམ་ལུགས་དེ་ཡོད་མ་རེད། དེ་ཡིན་པས་ན་འདུག་སེ་སླེབས་དུས་ཅིག་སོ་སོ་ད་སླེབས་ཚར་སའི་ཞབས་ཕྱི་ཞུ་ཐུབ་མ་སོང་། ཨ་ནི་སྐབས་15འི་སྐབས་དུ་ལ་ཡང་ད་མཉམ་ཞུགས་བྱས། ཨ་ནི་ཅིག་དེའི་ནང་ལ་ཡང་འབད་བརྩོན་བྱས་པ་ཡིན་ཏེ། ད་གྲངས་ཀ་ཉུང་ཤས་ཅིག་གིས་ཐོབ་མ་སོང་། ཡིན་པ་ཡིན་ནའི་ཡང་སོ་སོ་ངོས་ནས་ཅིག་ད་སྤྱི་པའི་གི་ནང་ལ་ཡང་འགན་འཁུར་བྱས་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྤྱི་འཐུས་ཀྱི་ད་ལྟ་བརྒྱུད་རིམ་འདིའི་ནང་ལ་མཉམ་ཞུགས་བྱས་གོ་སྐབས་ཅིག་བྱུང་སོང་། ཨ་ནི་ལྷག་པར་དུ་ད་ཅིག་འདིའི་ནང་ལ་སླེབས་བྱས་ནས། ཨ་ནི་འདི་འདྲས་ཀྱི་བྱེད་དུས་ད་ལྟ་ཡིན་པ་ཡིན་ན་ཡང་མི་མང་གི་ངོས་ནས་ད་རེ་འདུན་ཟེར་དགོས་རེད་པ། ཁ་ཤས་ཀྱིས་བརྒྱུད་སྐུལ་རེད། ཁ་ཤས་ཀྱིས་འབོད་སྐུལ་རེད། ཨ་ནི་ཁ་ཤས་ཀྱིས་ད་ཁྱེད་རང་ད་ལྟ་འདི་སྤྱི་འཐུས་ནང་ལ་མཉམ་ཞུགས་བྱས་ན་ཡག་པོ་འདུག་གསུང་ཡས་ཀྱི་འདི་འདྲས་ཀྱི་རྣམ་པའི་ཐོག་ནས། ཨ་ནི་ཅིག་སོ་སོ་མི་མང་གི་རེ་སྐུལ་བྱས། ཨ་ནི་ལྷག་པར་དུ་ཅིག་སོ་སོའི་ངོས་ནས་ད་ད་ལྟའི་རྩིས་གཞི་ལ་ག་རེ་ཞུ་དགོས་ཞུས་ན། ཅིག་ད་ང་རང་ཚོ་བོད་མི་ཡིན་པའི་ཆ་ནས་ལས་འགན་ཅིག་འཁྱེར་ཡས་ཀྱི་རྣམ་པའི་ཐོག་ནས། ཨ་ནི་བཀའ་དྲིན་ལ་བསམ་ཤེས། ལྷག་པར་དུ་ཨ་ནི་འཐབ་རྩོད་ཀྱི་ལས་རིམ་ཞིག་འདི་འདྲས་ཞིག་ནས་ང་ཚོ་མ་གནས་སྟངས་འདྲ་བོ་ཁ་ཤས་ཤིག་ཐོག་དང་། ལྷག་པར་དུ་ད་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན། ང་སྐྱེས་ས་དེ་བལ་ཡུལ་གྱི་ད་ཏོག་ཙམ་མཐའ་མཚམས་འདྲ་བོ་ཞིག་ས་ཆ་རྡོར་ཐང་ནོར་འཛིན་གླིང་ཟེར་ས་ཅིག་ལ་སྐྱེས། དེ་ནས་བལ་ཡུལ་རྣམ་རྒྱལ་སློབ་གྲྭ་ནང་ལ་སློབ་སྦྱོང་བྱས། ཨ་ནི་བལ་ཡུལ་ནང་ལ་ཡ་ཚོང་ལ་ཅིག་ཚོང་པ་ཆུང་ཆུང་འདྲ་བོ་ཞིག་བརྒྱབ་བསྡད། ཨ་ནི་ལྷག་པར་དུ་ཨ་རི་ནང་སླེབས་ནས་ད་སྤྱི་ཚོགས་ནང་ལ་ཞབས་ཕྱི་འདྲ་བོ་བྱས། ད་དེའི་བརྒྱུད་རིམ་ནང་ལ་ཡ་ཅིག་ད་ཆེ་ས་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་རེད། གཞོན་ནུ་ས་གནས་གཞོན་ནུ་ནིའུ་ཡོག་དང་ནིའུ་ཇར་སི་གི་ཚོགས་གཙོ་རེད། མངའ་རིས་སྤྱི་མཐུན་ཚོགས་པ་རེད། ཨ་ནི་འདི་འདྲའི་ནང་ལ་བརྒྱུད་རིམ་མང་པོ་ཅིག་ལ་སྤྱི་པའི་ནང་ལ་ཞབས་ཕྱི་ཞུས། ཨ་ནི་ད་ལྟ་སོ་སོ་འདྲ་བོ་བྱས་ན་ཅིག་ད་ཚོང་ལས་དང་། ལྷག་པར་དུ་ཁང་ཚོང་གི་ད་ལྟ་རྒྱབ་བྱས་ནིའུ་ཡོག་ནང་ལ་ད་བསྡད་ནས་མི་ལོ་20་ལྷག་ཅིག་ཕྱིན་སོང་། ལོ་རྒྱུས་ངོ་སྤྲོད་དེ་འདྲའི་འདྲ་བོ་ཞུས་ན་འདོད་ཅིག་འདུག་ལགས། ལགས་སོ། ད་ཨ་མི་རི་ཀ་ནང་ལོགས་ལ་ཅིག་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དང་ཆེ་ཤོས་འདྲ་བོ་ཅིག་དང་། ཨ་ནི་དེ་གི་ད་ཅིག་ཚོགས་གཙོ་དེ་འགན་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་རེད་ཤག་ཨ་ནི་ཁྱེད་ད་སྤྱི་ཚོགས་ནང་ལོགས་ལ་འགན་ཁུར་མང་པོ་ཞེ་པོ་ཅིག་གནང་ནས་དེ་འདྲ་ཕེབས་འོང་འཇོག་གི་ད་ཅིག་ཐུབ་པ་རིག་འཛིན་ཟེར་ན་མིན་ན་དེ་འདྲ་ཅིག་རེད་འདུག་ཁྱེད་གོང་ལ་གསུངས་སོང་། དེ་སྔོན་ལ་དངོས་གཞི་གཅིག་ནང་ལོགས་ལ་ཁྱེད་སླེབས་པ་དང་ཁྱད་པར་ཞེ་དྲག་མེད་པ་གི་དེ་འདྲའི་གནས་སྟངས་ཅིག་ཆགས་སོང་ཡོང་དུས་ཁྱད་པར་ག་ཚོད་ཙམ་འདྲ་བོ་ཅིག་ཤོར་འདུག་སྐབས་དེ་དུས་ཅིག་ཁྱེད་ཀྱིས་ཡང་ཅིག་ཤུགས་རྒྱག་དགོས་ས་དང་འདི་སྐབས་སུ་ཤུགས་རྒྱག་དགོས་ས་འདྲ་བོ་ཅིག་ས་ཁུལ་དེ་ཚོ་གས་ཧ་གོ་ཡོད་ན་མེད་ན། ད་དེའི་སྐབས་དུ་ལ་ད་ད་ལྟ་ནང་བཞིན་གྱི་དྲིལ་བསྒྲགས་དང་འདི་གའི་ཆ་ཚང་ཞིག་ད་བྱུང་ཡོད་མ་རེད་དེ། སྔོན་འགྲོ་ག་ས་དངོས་གཞི་ནང་ལ་ཡ་ན་ཅིག་གསུངས་ཡོང་དུས་དབུས་འོས་བསྡུ་ལྷན་ཁང་ནས་ཡ་ཁྱེད་རང་ད་ག་འདྲ་དཔེ་དེ་འོས་ཀྱི་ཚད་དེ་ལོངས་ཤག་ཨ་ནི་བང་རིམ་ནང་ལ་ཡོད་ཅེས་གསུང་ཡས་དེ་འདྲའི་འོས་བསྡུ་ནང་ལ་ཡོད་གསུང་ཡས་ཅིག་དང་། ལྷག་པར་དུ་ད་འབྲེལ་ཡོད་རྣམ་པ་ཚོ་གིས་གསུང་ཡོང་དུས་འོས་གྲངས་ད་10་གྲངས་ཅིག་མ་གཞི་ཁྱད་པར་མེད་པའི་རྣམ་པ་རེ་དེ་འདྲ་ཞིག་གསུངས་བསྡད་ཀྱི་འདུག་ལ། ད་དེ་2011་ལོ་ལ་རེད་ལ། སྐབས་བོད་མི་མང་སྐབས་15་གི་སྐབས་ལ་རེད་ཞུ་ཡིན། ད་ད་ལི་གི་སྤྱི་འཐུས་འོས་མི་ནང་ཁྱེད་བཞེངས་ཀྱི་ཡོད་པ་དང་། ཨ་ནི་དེ་ལ་ཁྱེད་ཀྱིས་ཡང་དམིགས་བསལ་གྱི་གལ་ཆེན་པོ་འདྲ་བོ་ཅིག་བརྩིས་ནས་ཁྱེད་ཀྱི་ཁྱབ་བསྒྲགས་དང་དེ་འདྲའི་གི་ཐོག་ལ་ཡང་ཅིག་སྐོར་སྐྱོད་བྱེད་ཡ་དང་དེ་འདྲའི་ཐོག་ལ་ཁྱེད་རང་གི་ཅིག་བང་འདྲ་བོ་ཅིག་སྒྲིག་གི་ཡོད་ན་མེད་ན། ལ་ཡིན་ལ། ད་ད་ལྟའི་ད་དེ་རྩ་བའི་སོ་སོ་འདྲ་བོ་ཡིན་པས་ན་ག་དུས་ཡིན་ན་ཞུ་བསྡད་ཅིག་ག་རེ་ཡིན་ཞུས་པས་ན། ད་ང་ཚོ་རྒྱལ་བ་རིན་པོ་ཆེ་དམངས་གཙོའི་གསོལ་རས་གནང་བ་འདི་ ཨ་ནི་བྱིན་རླབས་ཀྱི་ཚུལ་དུ་ང་ཚོ་མི་མང་ནང་ལ་འཇུག་པ་བྱེད་དགོས་ཀྱི་འདུག་དེ་འཇུག་ཡས་ཆེད་དུ་ལ་ང་ཚོ་གི་ལག་ལེན་ལ་ཡར་འཁེལ་དགོས་རེད། ཨ་ནི་ལག་ལེན་གྱི་ཆེད་དུ་ལ་ད་ད་ལྟ་འདིའི་གི་བརྒྱུད་རིམ་ནང་ལ་ཡང་མི་མང་ནང་ལ་སོ་སོའི་གི་ད་ཅིག་ངོ་སྤྲོད་བྱེད་ཡས་རེད། སོ་སོའི་གི་མ་འོངས་པའི་གི་ལས་འཆར་རེད། སོ་སོའི་གི་དུས་རྒྱུན་བསམ་བློ་བཏང་སྟངས་རེད། དུས་རྒྱུན་གྱི་ལས་ཀ་བྱེད་སྟངས་རེད། འདི་གས་ལ་མ་ཅིག་ག་ཚོད་རེད། ཁྱབ་བསྒྲགས་དང་མི་མང་ཐུག་འཕྲད་བྱས་ནས་འགྲོ་དགོས་ཀྱི་རེད། ཅིག་ང་ཚོ་ཡིན་པ་ཡིན་ན་ད་མི་མང་ནང་གི་མི་མང་གི་གནས་སྟངས་དང་བོད་ཀྱི་འཐབ་རྩོད་སྒང་ལ་ཡང་ལས་ཀ་བྱེད་ཀྱི་ཡིན་ཟེར་དུས་འགྲོ་ཡས་དེ་འདྲས་ཀྱི་ལས་འཆར་ནང་ལ་ཡང་ད་ད་ལྟ་འགྲོ་བཞིན་པ་ཡིན་ན་གཏན་འབེབས་བྱུང་བ་དེ། ད་ཡོང་རྒྱུ་གི་ཏ་རིག་28། ཕྱི་ཟླ་12ཏ་རིག་28ལ་ནིའུ་ཡོག་རེད། དེ་ནས་བོ་སི་ཊོན་ལ་ཡ་ཕྱི་ཟླ་དང་པོའི་ཏ་རིག་3། ཏ་རིག་8ནང་ལ་ཀེ་ནེ་ཊི་ཀེཊ། ཨ་ནི་ཏ་རིག་11ལ་ཁེ་ན་ཌ་ཊོ་རོན་ཊོ་ལ་བྱས། ཏ་རིག་17ལ་ཨ་ནི་མི་ནི་སོ་ཊ་འདུག་ཟེར་ནས་གཏན་འཁེལ་བྱས་བྱས་ནས་མི་མང་ནང་ལ་ཡ་ཅིག་ད་བགྲོ་གླེང་དང་དྲི་བ་དྲིས་ལན་རེད། དགོངས་ཚུལ་ག་རེ་ཡོད་པ་ཡིན་ན་ད་ཅིག་མི་མང་ཐུག་འཕྲད་བྱས་བྱས་ནས་འགྲོ་ཡས་ཀྱི་འཆར་གཞི་ཡོད། ད་ག་ནང་བཞིན་གྱི་ད་ས་གནས་ཁག་ཁ་ཤས་དུས་ཚོད་གཏན་འབེབས་ཅིག་བྱེད་བསྡད་ཀྱི་ཡོད། ད་ཡིན་ད་ཡིན་ད་འདི་ང་ཚོ་ཅིག་ག་ཟེར་རེད། ད་ཁོ་སོ་སོས་དུས་རྒྱུན་ཞུ་ཡས་དེ་ཡིན། འཇོན་མ་འཇོན་མ་རེད། བྱས་མ་བྱས་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་འགན་འཁྱེར་ནས་ཅིག་ཕྱིན་པ་ཡིན་ན་ཨ་ནི་ཅིག་ཡང་ལས་དོན་སྒྲུབ་ཡས་ཅིག་ཡོད་པ་སོང་ཙང་སོ་སོའི་ངོས་ནས་དེ་འདྲས་ཅིག་བསམ་བློ་བཏང་བྱས་ནས་ད་ལྟ་འོས་བསྡུ་གི་བརྒྱུད་རིམ་ནང་ལ་ཕང་འདྲ་བོ་ཞིག་དེ་འདྲས་བསྒྲིགས་བསྡད་ཡོད་ཞུ་ཡས་འདུག་བསམ་འདུག་ལགས། ལགས་སོ། ད་ཁྱེད་ཀྱིས་དེ་འདྲའི་འཆར་གཞི་ཡོད་པ་རེད་འདུག་ཨ་ནི་དེ་ནང་བཞིན་གྱི་སྤྱི་འཐུས་འོས་མི་གཞན་དེ་ཚོ་ཡང་ས་གནས་ཁག་ལ་སྐོར་སྐྱོད་བྱེད་ཀྱི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་བྱེད་དུས་སྤྱིར་བཏང་མི་མང་དང་གདོང་དང་གདོང་ཐུག་ནས་སྐབས་དེ་དུས་བཀའ་མོལ་ཞུས་པ་དེ་ཏན་ཏན་འདྲ་གི་ཡོད་ཀྱི་མ་རེད། དེ་གི་ཡང་ཅིག་ནུས་པ་ཏན་ཏན་ཅིག་ཐོན་སྲིད་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་བྱེད་དུས་ད་ད་ལྟ་ཁྱེད་ཀྱི་འདས་པའི་གི་དུས་ཡུན་ནང་ལོགས་ལ་ཁྱེད་རང་ག་རེ་གནང་ཡོད་མེད་ཚང་མ་ཅིག་ད་ལྟ་ཁྱེད་ཀྱིས་རོབ་ཙམ་ཅིག་གསུངས་སོང་། ད་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གདོང་ལེན་བྱེད་དགོས་ཡ་གི་གཙོ་བོ་ཁག་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ལྟའི་སྐབས་སུ་ང་ཚོའི་དཀའ་ངལ་ཟེར་ན་རེད། གནད་དོན་གཙོ་བོ་ཆེ་ཡ་ཅིག་ག་རེ་རེད་ཆགས་བསྡད་ཤག་ལགས་སོ་ལགས། ད་རྩ་བའི་ང་ཚོ་ད་ཞིབ་ཕྲ་བྱས་ནས་ཞུས་པ་ཡིན་ན་ད་མང་པོ་ཡོད་རེད་དེ། ད་ཡིན་པས་ན་ང་རའི་ངོས་ནས་ད་ལྟའི་རྩིས་གཞི་ལ་ད་ཅིག་སྡོམ་འདྲ་བོ་ཞིག་ཞུས་པ་ཡིན་ན། ང་ཚོ་བོད་པའི་གི་རྩ་དོན་དེ་ད་སྔས་མ་ནས་ང་ཚོ་སློབ་གྲྭའི་སྐབས་དུ་ནས་ཉག་ཕྲ་བོ་ཅིག་རེད། བོད་ཀྱི་འཐབ་རྩོད་དེ་ད་མ་འོངས་སོན་རྩ་རྣམ་པ་ཚོ་འགན་འཁུར་དགོས་རེད་ཟེར་ཡས་ཀྱི་འཐབ་རྩོད་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་འདུག་གཞི་རྩ་གཅིག་ལ། ལྷག་པར་དུ་ང་ཚོ་ད་ག་འདྲ་ཨ་ནི་གཉིས་པ་དེ་ལ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་མི་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དམངས་གཙོ་གསོལ་རས་ནང་ནས་བསམ་བློ་མཐུན་མ་མཐུན་བསམ་བློ་རིང་ཐུང་གི་ག་ཚོད་རེད་ཁོ་བརྡར་ཤ་གི་དཔྱད་པ་བྱས་ད་ཡོང་གི་རེད་དེ། ཡིན་པ་ཡིན་ན་ཡང་ང་རང་ཚོ་བོད་མི་ཡིན་པ་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་ཤེས་པའི་ཐོག་ནས་ང་ཚོ་གང་ལྟར་ཆིག་སྒྲིལ་དེ་མེད་དུ་མི་རུང་བ་ཅིག་ཡིན་པ། ཨ་ནི་ལྷག་པར་དུ་ད་གང་ལྟར་ལས་དོན་ག་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ན་འགན་འཁྱེར་མཁན་རྣམ་པ་རེད། མི་མང་རེད། ཚང་མའི་གི་ངོས་ནས་གང་ལྟར་ལས་དོན་ག་རེ་བྱས་པ་ཡིན་ན་དྲང་བདེན་དཔང་དུ་བཙུགས་ནས་ལས་ཀ་བྱེད་དགོས་ཀྱི་གནས་སྟངས་ཅིག་ང་ཚོ་ད་ལྟའི་དུས་ཚོད་ལ་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ལྷག་པར་དུ་ད་ད་ལྟའི་དུས་ཚོད་འདིའི་ནང་ལ་ཡ་བོད་ནང་གི་གནས་སྟངས་དེ་ཛ་དྲག་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་བོད་ནང་གི་གནས་སྟངས་དེ་ཚོ་སོ་སོ་ད་གཞོན་ནུའི་ནང་ལ་ལས་ཀ་བྱེད་པའི་སྐབས་དུ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ཞུམ་པ་མེད་པའི་སྙིང་སྟོབས། དངོས་གནས་འགྱུར་བ་མེད་པའི་ལྟ་བ་རོ། དད་དམ་ལ་གཡོ་བ་མེད་མཁན་འདི་འདྲས་ཀྱི་དངོས་གནས་གཞིས་ལུས་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་ད་ལྟ་དཀའ་སྡུག་མྱོང་སྟེ་ད་གང་ལྟར་ཉིན་འགྲོ་ན་མཚན་མ་འགྲོ་བའི་གནས་སྟངས་འདིའི་སྐབས་ལ་ཡ། ད་ལྟ་འདྲ་བོ་ཞིག་ན་ད་ཉེ་ལམ་ད་ལྟ་དེའི་གཏེར་ཁ་སྔོག་འདོན་དང་ལྡན་པའི་གི་ད་ག་ཚད་རེད། དེའི་གོང་ལ་ཡ་འཛིན་བཟུང་བྱས་དང་ཅིག་ད་བཙན་དབང་གི་ཐོག་ནས་ད་སློབ་གྲྭ་ལ་ཡ་འགྲོ་དགོས་ཀྱི་རེད་ཟེར་ནས་བོད་པའི་ཕྲུ་གུ་ལོ་5ནས་15བར་དུ་ལ་བོད་སྐད་མ་ཤེས་ཡས་ཀྱི་གནས་སྟངས་ཆགས་ཡས་ད་འདི་འདྲས་ཀྱི་གནས་སྟངས་སྒང་ལ་ཡ་བོད་མི་ཚང་མས་ཀྱི་གང་ལྟར་རྡོག་གཅིག་ཏུ་བསྒྲིལ་ནས་ང་ཚོ་ད་གིན་གོང་དུ་ཞུས་པ་ནང་ལྟར་གང་ལྟར་ང་ཚོ་དངོས་གནས་ད་ལག་ལེན་ཅིག་དགོས་ཀྱི་འདུག་ད་ལྟ་བར་དུ་ལ་རྒྱལ་ཁབ་ཀྱི་འཐབ་རྩོད་ག་འདྲས་ཅིག་བྱས་པ་ཡིན་ན་དབུ་ཁྲིད་རྣམ་པ་ཚོ་གིས་གང་ལྟར་ང་ཚོ་ལག་ལེན་དགོས་ཀྱི་འདུག་གསུང་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པའི་གི་གནས་སྟངས་སྒང་ནས་ཡིན་པ་ཡིན་ན་ད་ང་ཚོ་གཙོ་བོ་དེ་ལག་ལེན་སྒང་ལ་ཡང་ང་ཚོ་གནང་དགོས་ཀྱི་འདུག་ལྷག་པར་དུ་དཔེ་ཆ་བཞག་ན་ང་ཚོ་ཕལ་ཆེར་ད་དེ་དུས་ལོ་13་14ཡིན་འགྲོ། བལ་ཡུལ་ནང་ལ་ཡོད་པའི་སྐབས་དུ་ལ་ད་དེའི་སྐབས་དུ་ད་ལྟ་ནང་བཞིན་དྲ་རྒྱ་གི་དེ་མཐོང་ཡས་ཡོད་མ་རེད། ཚགས་པར་ཀློག་ཡས་དེ་འདྲ་ཡོད་རེད། དེ་ཀློག་པའི་སྐབས་དུ་སྤྱི་འཐུས་ཀྱི་ད་ཕལ་ཆེར་སྐབས་བཞི་པ་ལྔ་པ་དྲུག་པ་བདུན་པ་ག་བ་ཅིག་ལ་ཡིན་པ་ཡིན་ན། སོ་སོས་ཀྱི་རང་དབང་འཐབ་རྩོད་བྱེད་པའི་སྐབས་དུ་ལ་གལ་གནད་ཆེ་ཤོས་དེ་ལག་ལེན་ཡིན་ཞེས་བཀོད་གནང་ཤག་དེ་ཡིན་དུས་ད་གང་ལྟར་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་མི་རྣམ་པ་ཚོ་གོང་ས་མཆོག་གིས་བཀའ་གནང་བ་ནང་ལྟར་བོད་མི་གི་ངོ་ཚབ་མཚོན་ཐུབ་པའི་ཅིག་གནང་དགོས་ཀྱི་རེད། ལྷག་པར་དུ་ད་གང་ལྟར་རྒྱལ་ཁབ་རང་དབང་ཡོད་ས་ཡོ་རོབ་རེད། ཨ་རི་རེད། ད་ཁེ་ན་ཌ་རེད། ཅིག་ལོ་ཨོ་སི་ཀྲེ་ལི་ཡ་རེད། དེ་གའི་ནང་ལ་ཡོད་མཁན་རྣམ་པ་ཚོ་གི་ཐུགས་ཁུར་ཆེ་ཅིག་བཞེས་དགོས་ཀྱི་གནས་སྟངས་ཆགས་དུས། ང་ཚོ་གང་ལྟར་ད་ལྟའི་དུས་ཚོད་ལ་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཞུ་གཏུག་བྱེད་དགོས་ཡས་དང་། ལྷག་པར་དུ་གཞོན་པ་རྣམ་པ་ཚོ་ད་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཐོབ་ཡོད་པ་སོང་ཙང་། དེ་ཚོའི་ངོས་ནས་ང་ཚོ་བརྒྱུད་སྐུལ་འབོད་སྐུལ་བྱས་ནས་ཁོ་རང་ཚོ་གིས་གནང་གི་ཡོད་རེད་དེ། ད་དུང་ང་ཚོ་སྔར་ལས་རྣོ་ངར་ཆེ་བ་ཅིག་ང་ཚོ་བཏང་བྱས་ནས་ཞུ་གཏུག་དེ་ཚོ་རིམ་པ་དེ་ཚོ་ཡར་རྒྱས་བཏང་དགོས་འདུག་ད་ད་ལྟའི་གི་སྤྱི་ཚོགས་གནས་སྟངས་འདྲ་བོ་ཅིག་སོ་སོའི་ངོས་ནས་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་སོ་སོའི་ངོས་ནས་འདི་འདྲའི་སྒང་ལ་ཡ་ཤུགས་རྒྱག་ཡ་ཡིན་ཞུ་ཡ་ཡིན། ཁྱེད་ཀྱིས་ད་ཅིག་འཐབ་རྩོད་དང་བོད་པའི་གནད་དོན་ཐོག་ལ་ཤུགས་ཆེ་ཙམ་རྒྱག་དགོས་གསུངས་ཡོང་དུས་ག་འདྲ་འདྲ་པོ་ཅིག་གསུང་གི་ཡོད། དཔེར་ན་འཐབ་ངོ་རྒོལ་འདི་འདྲ་ལ་སོགས་པ་ཤུགས་ཆེ་བ་དགོས་ཀྱི་འདུག་པས། ཨ་ནི་ངོ་བོ་ག་འདྲའི་ཐོག་ནས་ཤུགས་ཆེ་བ་དགོས་ཀྱི་འདུག་གསུང་གི་ཡོད། ད་རྩ་བའི་ང་ཚོས་ད་ཅིག་ག་སོགས་རེད། ཁོ་ང་རང་ཚོའི་གི་བཙན་བྱོལ་གྱི་གནས་སྟངས་འདི་ད་གོང་ས་མཆོག་གི་བཀའ་སློབ་རིམ་པ་རེད། གོང་ས་མཆོག་གི་ད་དེ་ག་སོགས་རེད། དེའི་བརྒྱུད་རིམ་ནང་ནས་ལོ་བཅུ་བཅུ་ཕྲག་རེ་རེའི་ནང་ལ་འགྱུར་བ་ཕྱིན་པའི་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན། ད་འདི་འདྲས་ཀྱི་རྐྱེན་པས་ཀྱི་འདས་པའི་གི་རྣམ་པའི་ཐོག་ནས་ད་ཁོར་ཡུག་བསྐྲུན་ཡས་ཀྱི་གནས་སྟངས་ཅིག་བྱུང་ཡོད་རེད། དེའི་སྐབས་ཀྱི་གནས་སྟངས་ལ་གཞིགས་པའི་གི་ད་ང་ཚོ་དེ་གམ་ཚོ་གི་ནུས་པ་མ་འདོན་དང་བོད་རྒྱ་ཞི་མོལ་འདི་ཚོ་ཡིན་པས་ན་བཀག་འགོག་ཡས་ད་བྱེད་མ་ཐུབ་པའི་ལོ་གྲངས་མང་པོ་ཕྱིན་པ་དང་། འདི་འདྲའི་རྐྱེན་པས་ཀྱི་ང་ཚོ་གནས་སྟངས་ཡོང་དུས་ད་ད་ལྟའི་དུས་ཚོད་ལ་གང་ལྟར་འཛམ་བུ་གླིང་གི་དཔེ་ག་བ་བཞག་པ་ཡིན་ན་ཡང་ཁོ་དངོས་གནས་ཞི་འགྲིག་ཡོང་ཡས་ཀྱི་འབད་བརྩོན་ཅིག་དང་མཉམ་དུ་ལ་ཨ་ནི་འཐབ་རྩོད་བྱེད་མཁན་རྣམ་པ་ཚོ་ངོས་ནས་འགན་འཁུར་གྱི་ཐོག་ནས་ཡང་ཅིག་ལས་འགུལ་གྱི་རྣམ་པ་དེ་འདྲ་མང་པོ་སྤེལ་དགོས་ཡས་དེ་ཡོད་པ་དེ་ང་ཚོ་གཞི་བཞག་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོའི་ངོས་ནས་ད་ལྟ་ཅིག་ད། འདས་པའི་གི་ང་རང་ཚོ་གི་ད་ལྟའི་གི་བཙན་བྱོལ་ནང་ལ་ཡོད་མཁན་བོད་མི་རྣམ་པ་ཚོ་ས་གནས་མ་འདྲ་ལ་ཡོད་པ། ད་འདི་ཡང་ཕྱི་རྒྱལ་ནང་ལ་གྲམ་བསྡད་མཁན་འདི་ཚོ་ག་རེ་ཟེར་དགོས་རེད། ད་ས་གནས་ཡུལ་དེ་གི་མི་སེར་ཆགས་ཡོང་དུས་སྒང་ལ་ནུས་པ་ཆེ་བྱུང་དུས་འཐབ་རྩོད་ཀྱི་རིམ་པ་འདི་ང་ཚོ་ད་ཏོག་ཙམ་ཅིག་ང་ཚོ་ཆེ་རུ་གཏང་དགོས། ལྷག་པར་དུ་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལ་ཡ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ད་ང་ཚོ་མི་མང་ངོས་ནས་ལས་འགུལ་ཆེན་པོ་དེ་འདྲའི་ཆེ་ཕྲ་ཆུང་གསུམ་མང་པོ་སྤེལ་དགོས་ཡ་དེ་ཚོ་ཏན་ཏན་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་དེང་སང་ཁོ་ལས་འགུལ་གྱི་ངོ་བོ་མང་པོ་ཡོང་གི་འདུག་ཨ་ལ། དེའི་ནང་ནས་ངས་གཅིག་ག་རེ་ཞུ་དགོས་ཞུས་པ་ཡིན་ན། ད་ང་ཚོ་འདས་པའི་གི་2008ནས་གཞོན་སྐྱེས་རྣམ་པ་ཚོ་གི་བཙན་བྱོལ་རེད། བོད་ནང་ལ་རེད། གཅིག་དངོས་གནས་གཞོན་སྐྱེས་ཀྱི་བོད་པའི་གི་གནས་སྟངས་འདི་ད་གང་ལྟར་འགན་ཆ་ཚང་ཅིག་འཁྱེར་སོང་ཨ་བསམ་ཡས་ཤིག་གང་ལྟར་རྒྱ་ནག་ངོས་ནས་འཆར་གཞི་བསྒྲིགས་ནས་ལོ་སྟོང་ཕྲག་འཆར་གཞི་བསྒྲིགས་ནས་ད་བོད་པའི་གི་གནད་དོན་འདི་རྩ་མེད་བཟོ་ཡས་ཀྱི་འཆར་གཞི་བཏིང་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་། འདི་བརླག་མ་མཁན་ནས་2008ནས་འདི་རྦད་དེ་ཁོ་རང་ཚོ་གི་བསམ་ཡུལ་ལས་འདས་པའི་གི་ལྡོག་ཕྱོགས་ཤིག་བྱུང་ཡོང་དུས། གཞོན་སྐྱེས་རྣམ་པ་ཚོ་གི་ནུས་པ་ཅིག་ཐོན་པ་དང་ད་ལྟའི་གཞོན་སྐྱེས་རྣམ་པ་ཚོ་གི་འགན་འཁྱེར་ཡས་ཀྱི་གནས་སྟངས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་གཞོན་སྐྱེས་རྣམ་པ་ཚོ་ལ་ང་ཚོ་སྐུལ་མ་བྱས་ནས་ད་དུང་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་འབྲེལ་ལམ་བྱེད་ཡས་རེད། རྒྱལ་སྤྱིའི་དཔོན་རིགས་ཁག་ཐུག་ཡས་རེད། རྒྱལ་སྤྱིའི་ནང་ལ་ཡ་ད་ཅིག་ཞུ་གཏུག་བྱེད་ཡས་རེད། དེའི་གི་བརྒྱུད་རིམ་འདི་གའི་ང་ཚོ་ལས་ཁོང་ཚོ་ནུས་པ་ཆེ་ཡོད་པ་སོང་ཙང་གཞོན་སྐྱེས་རྣམ་པ་ཚོ་ལ་ང་ཚོས་ཏན་ཏན་འབོད་སྐུལ་དང་བརྒྱུད་སྐུལ་བྱེད་དགོས་ཀྱི་འདུག་ལྷག་པར་དུ་ཁོང་རྣམ་པ་ཚོ་ལ་འབྲེལ་ལམ་གྱི་ཐོག་ནས་ང་ཚོས་གཞོན་སྐྱེས་རྣམ་པ་ཚོ་ལ་སོ་སོ་ངོས་ནས་ཡིན་པ་ན་དེ་འདྲས་བྱེད་བསྡད་ཀྱི་ཡོད། དེའི་ཐོག་ནས་ཡ་ད་ཅིག་དཔོན་རིགས་རྣམ་པ་ཚོ་འབྲེལ་བ་བྱས་རེད། ཞུ་གཏུག་བྱས་རེད། དེའི་ལས་འགུལ་དེ་ང་ཚོ་ཏན་ཏན་རྣོ་ངར་ཆེ་བཏང་དགོས་ཀྱི་འདུག་ལྷག་པར་དུ་བོད་མི་མི་རེ་ངོ་རེ་ལ་འགན་ཡོད་པ་སོང་ཙང་ང་ཚོས་ཀྱི་རྒྱལ་སྤྱིའི་གི་ད་གང་ལྟར་སྡིངས་ཆ་ག་བ་རག་པ་ཡིན་ན་རེད། ལྷག་པར་དུ་ད་ང་ཚོ་གསུམ་བཅུའི་དུས་དྲན་རེད། ཨ་ནི་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་རེད། བོད་ནང་ལ་གནད་དོན་བྱུང་བའི་སྐབས་དེ་ལ་དངོས་གནས་ཅིག་ད་མང་ཚོགས་ངོས་ནས་གང་ལྟར་བོད་ནང་ལ་ད་ལྟའི་བྱུང་བསྡད་པའི་གནས་སྟངས་འདི་རྦད་དེ་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་ད་ལྟའི་འཛམ་བུ་གླིང་གི་གནས་སྟངས་དང་འགལ་གྱི་འདུག་དངོས་གནས་འདི་འདྲས་ཡིན་དུས་སྒང་ལ་ང་ཚོས་བོད་ནང་ལ་ཡོད་མཁན་བོད་མི་རྣམ་པ་ཚོ་གི་བདེ་སྡུག་འདི་རྒྱལ་སྤྱི་གིས་གསན་རོགས་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་ད་སྐད་འབོད་ཀྱི་ལས་འགུལ་རེད། ཞུ་གཏུག་རེད། འདི་གས་འདི་ང་ཚོ་ཏན་ཏན་ད་ལྟ་ལས་ལྷག་ཅིག་ང་ཚོ་གནང་དགོས་འདི་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན་ལགས། ལགས་སོ། ད་ད་ལྟའི་སྐབས་སུ་ཅིག་ངོ་རྒོལ་དེ་འདྲའི་བྱེད་པའི་སྐབས་སུ་མཉམ་ཞུགས་བྱེད་མཁན་དེ་ཉུང་རུ་འགྲོ་འདུག་ཟེར་ཡ་གི་དེ་འདྲའི་མང་པོ་ཅིག་གི་ཡང་ཅིག་བསམ་ཚུལ་དེ་འདྲའི་སླེབས་བསྡད་ཀྱི་ཡོད་རེད། ད་འདི་ལ་ཡང་ཅིག་རྩ་དོན་ཐོག་ནས་ད་ཉམས་པ་ཟེར་ན་རེད། ཨ་ནི་ཅིག་མར་ཆུང་བཏང་ཕྱིན་ཡོད་པས་ཡོད་ན་རེད། དེ་འདྲའི་གི་ད་ཅིག་བསམ་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་བྱས་ཡོང་དུས་ད་ཁྱེད་ཀྱིས་གཞན་པ་ཡང་ཅིག་གནད་འགག་ཆེ་བ་ཅིག་མཐུན་སྒྲིལ་སྐོར་ལ་ཅིག་གསུངས་གནང་སོང་། ད་ལྟ་ཁྱེད་ཡང་ཅིག་འོས་མི་ནང་ནས་བོད་པ་ཚོ་ཚུར་གཅིག་ཏུ་སྒྲིག་ཐུབ་མཁན་ཅིག་དང་ཨ་ནི་མཐུན་སྒྲིལ་བཟོ་ཐུབ་མཁན་ཅིག་ཡིན་པ་ཅིག་ཁྱེད་རང་གིས་ངོས་འཛིན་ག་འདྲ་གནང་གི་ཡོད་ལགས། ད་འདི་རྩ་བའི་སོ་སོའི་དུས་རྒྱུན་བསམ་བློ་བཏང་སྟངས་དེ་ད་མི་ཟེར་མཁན་དེ་མ་ཤི་ན་ཤེས་ཀྱི་མ་རེད། ཡིན་ན་ཤི་བའི་གཞུག་གུ་ལ་ད་ལྟ་བར་དུ་ལ་སོ་སོའི་གི་འདས་པའི་གི་ད་གང་ལྟར་སློབ་གྲྭ་ནས་བྱས་ནས། དམའ་རིམ་སློབ་གྲྭ་ནས་བྱས་ནས་ད་ལྟ་བར་དུ་ལ་གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་རེད། དེ་ཚོ་དངོས་གནས་ཅིག་དུས་རྟག་ཏུ་རྒྱུན་གནས་ཐུབ་ཡས་ཅིག་སོ་སོའི་ངོས་ནས་གཤིས་ཀ་བཟང་པོ་དེ་ཡོད་ཞེས་ཞུ་ཡས་ཡིན། དེ་འདྲའི་རྣམ་པའི་ཐོག་ནས་ད་ལྟ་བར་དུ་ད་བལ་ཡུལ་ནང་ལ་ཅིག་ས་གནས་ཀྱི་རང་དབང་ལྡན་པའི་ལས་འགུལ་རེད། ཨ་ནི་ས་གནས་གྲོས་ཚོགས་རེད། ད་ག་ནང་བཞིན་གྱི་གཞོན་ནུ་རེད། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་རེད། དེ་འདྲ་ལ་ཞབས་ཕྱི་མང་པོ་ཞུས་པའི་བརྒྱུད་རིམ་རེད། ལྷག་པར་དུ་ནིའུ་ཡོག་ནང་སླེབས་ནས་ཅིག་གཞོན་ནུ་གི་ཚོགས་གཙོ་བྱས་པ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་པ་ཡིན། མངའ་རིས་ཚོགས་གཙོ་བྱས་པ་ཡིན། ས་གནས་ནང་ལ་ཡ། བྱས་པའི་གི་བརྒྱུད་རིམ་ནང་ལ་ཡ་དེའི་སྐབས་ཀྱི་ས་གནས་ནང་ལ་ཡ་རྒྱུན་ལས་ད་ཁ་ཤས་ལ་11་ཁ་ཤས་ལ་13ཡོད་རེད། ཅིག་སོ་སོས་དངོས་གནས་དྲང་གནས་དམའ་ས་སེམས་ཡིན་པ་ཡིན་ན་ཡང་ཚོགས་པ་སྒྲིག་འཛུགས་ཀྱི་སྒྲིག་གཞི་གཞི་ལ་བཞག་པའི་གི་ཅིག་ཚང་མ་ལ་ཡ་མཐུན་ལམ་གྱི་བསམ་བློ་དང་བོད་མི་རིགས་ཡིན་པའི་བསམ་བློ། ང་རང་ཚོ་གང་ལྟར་བསམ་བློ་མ་མཐུན་པའི་རིང་ཐུང་ག་འདྲས་ཅིག་བྱུང་བ་ཡིན་ན་ཡང་ང་ཚོ་གཅིག་ཏུ་གནས་ནས་ཕེབས་དགོས་ཀྱི་རེད། གྲོས་གཞི་གཅིག་ལ་མ་འཆམ་ནས་གཉིས་པ་དེ་འཆམ་དགོས་ཀྱི་རེད་ཟེར་ནས་དུས་རྒྱུན་སོ་སོ་གི་འབོད་སྒྲ་དེ་འདྲས་ཅིག་ཞུས་པ་སོང་ཙང་ད་ལྟ་བར་དུ་ལ་ཡ་དེ་འདྲས་ཀྱི་དཀའ་ངལ་ཁྱོན་ནས་བྱུང་མ་སོང་། དེ་ཡིན་དུས་སྒང་ལ་སོ་སོའི་ངོས་ནས་ཅིག་བསམ་བློ་ལ་ཡ་དངོས་གནས་བོད་སྤྱི་པའི་སྒང་ལ་ཡ་དབུ་ཁྲིད་རྣམ་པ་ཚོ་གིས་གང་ལྟར་གཅིག་སྒྲིལ་གྱི་བཀའ་མོལ་ཅིག་དང་གཅིག་སྒྲིལ་ཡོང་ཡས་ཀྱི་བཀའ་མོལ་ཅིག་དང་སྤྱི་པའི་མི་ཅིག་བྱས་པ་ཡིན་ན། ཏན་ཏན་ང་ཚོ་བོད་འདི་ནང་ལ་ཡོད་པའི་གི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཉུང་ཤས་འདི་རྡོག་རྩ་གཅིག་ཏུ་ང་ཚོ་གནས་ཐུབ་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡས་ཡོང་གི་རེད་བ་ལ་ཁོ། ད་འོས་བསྡུ་གི་བརྒྱུད་རིམ་ནང་ལ། རྩ་བའི་ངོས་ངོས་ནས་འདི་འགྲན་རྩོད་ཞུ་གི་མེད། ང་ཚོ་དངོས་གནས་ཞབས་བཀྱག་གལ་ཆེན་པོ་འདི་ནང་ལ་དང་དུ་བླངས་བྱས་ནས་དངོས་གནས་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད་མཁན་མི་མང་པོ་ཞིག་ཡོང་གི་ཡོད་རེད་མ་གཏོགས་འདི་ང་ཚོ་འགྲན་བསྡུར་གང་ཡང་མ་རེད། ཡིན་པས་ཡིན་ན་ཡང་འདིའི་སྐབས་དུ་ལ་སོ་སོའི་གི་འདོད་པ་ཡོད་མཁན་ཐོབ་ཡས་ལ་ཨ་ནི་ཡང་འདིའི་རྒྱབ་ལོགས་ནས་དངོས་གནས་གནོན་ཤུགས་སྤྲད་མཁན་དེ་འདྲའི་ཡོང་གི་ཡོད་རེད། རྒྱབ་སྐྱོར་བྱེད་མཁན་གྱི་རྣམ་པའི་ཐོག་ནས་མ་འདྲ་ཡོང་གི་ཡོད་རེད། བོད་མི་ཅིག་ཡིན་པའི་ཆ་ནས་དེ་འདྲའི་གནང་གི་ཡོད་པ་ཡིན་ན་དེ་འདྲའི་རྩ་བ་རང་ནས་མ་གནང་རོགས་གནང་ངས་ཞུ་གི་ཡོད། རེད་བ་ལ། ག་ཅི་ནས་ཞུས་པ་ཡིན་ན། དེའི་ནང་ལ་ཕེབས་བསྡད་མཁན་རྣམ་པ་ཚང་མ་བོད་པ་ཡིན་པ། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡས་སོ་སོ་ལ་ད་ལྟ་བར་དུ་བཙན་བྱོལ་ནང་ལ་སླེབས་བྱས་ནས་སློབ་སྦྱོང་ཕྲན་བུ་ཐོབ་པ་རེད། གོ་སྐབས་ག་རེ་བྱུང་བ་དེ་གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ཡིན་བསམ་པའི་ད་དེའི་སྐབས་དུ་བོད་གཞུང་རེད་བ་ལ་དེའི་བཀའ་དྲིན་ཡིན་བསམ་པའི་བསམ་ཤེས་ཡོད་མཁན་ཚང་མ་ཕེབས་བསྡད་དུས་འདི་ལ་ཡང་ང་ཚོ་ནང་ཁུལ་གྱི་ག་རེ་ཟེར་དགོས་རེད། རྡོ་ཕོག་བཏང་ན་བྱབ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་མི་སུ་ཡིན་པ་ཡིན་ན་ཡང་ས་སྐྱེས་རྡོ་སྐྱེས་ཡོད་མ་རེད། ཁོ་ལ་འཁོར་ཡོད་རེད། ཁོ་ལ་གཉེན་ཡོད་རེད། དེའི་རྣམ་པས་ཀྱང་རང་བཞིན་གྱིས་ང་ཚོ་ཁ་ཕྱེ་ནས་འགྲོ་ཡ་དེ་ཡོང་དུས་ཡག་པོ་མི་འདུག་དེ་འདྲ་ཡིན་དུས་འོས་བསྡུ་སྐབས་ལ་ག་རེ་བྱུང་བ་ཡིན་པ་ཡིན་ན་ཡང་དངོས་གནས་ཁོ་དེའི་སྐབས་དེའི་ཚེ་ལ་ཡ་གྲོས་གཞི་ངོ་གདོང་ལ་བརྟེན་ནས་བཀའ་མོལ་གནང་སྐད་ཆ་བཤད་བྱས་པ་ཡིན་ན་ང་ཚོ་ཏན་ཏན་ཞི་འཇམ་ཡོང་ས་རེད། ད་ལྷག་པར་དུ་དཔེར་ན་ངས་གཅིག་ག་རེ་ཞུ་དགོས་ཞུས་པ་ཡིན་ན་ད་ལྟའི་དུས་ཚོད་འདིའི་ནང་ལ། དྲ་རྒྱའི་ནང་ལ་ངོ་གདོང་མེད་མཁན་རེད་བ། ཨ་ནི་ད་དཔེར་ན་འདས་པའི་བཀའ་ཤག་རྣམ་པ་ཚོ་གིས་གསུངས་གནང་སོང་བ་ལ་དཔེར་ན་ཅིག་དངོས་གནས་ངོ་གདོང་མེད་མཁན་རྒྱ་མི་གིས་ཆེད་དུ་མངགས་བྱས་ནས་བོད་པའི་ནང་ལ་དཀྲུག་ཡས་ཆེད་དུ་ལ་བཏང་བསྡད་མཁན་དྲ་འབུ་250་རེ་ཅིག་འདུག་ཟེར་ཅིག་བཀའ་སློབ་ཅིག་ང་དྲན་བསྡད་ཀྱི་འདུག་དེ་འདྲས་ཡོང་གི་ཡོད་རེད། འདི་གའི་རིགས་འདི་ང་ཚོ་ཚང་མའི་ངོས་ནས་ཐེར་འདོན་བྱས་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་དཀྲུག་མཁན་དེ་ཚོ་དཀྲུག་བཅུག་རྒྱུ་ཡོད་མ་རེད་བསམ་གྱི་འདུག་སོ་སོ་གི་འདོད་པ་མ་འགྲོ་ས་དེ་ལ་ཚིག་སྡུག་པ་ཅིག་ལབ་ཡོང་དུས་རང་བཞིན་གྱིས་སྤྲོ་བ་འདྲ་བོ་ཞིག་སྐྱེས་ཁོ་མཉམ་དུ་ལ་ཡ་རྒྱུག་ཕྱིན་པ་ཡིན་ན་སོ་སོའི་ལམ་ཁ་དེ་ནོར་གྱི་ཡོད་རེད། ང་ཚོ་འདས་པའི་གི་འབྲོག་པ་ནང་ལ་དཔེ་ཅིག་ཡོད་རེད། ཨ་ནི་ཨ་ཅག་བླ་མའི་གི་འགྲོ་སྟངས་དེ་ངས་མ་ཤེས། སོ་སོའི་འགྲོ་སྟངས་དེ་བརླག་ཨ་ནི་ད་དེང་སང་འགྲོ་སྟངས་མ་ཤེས་ནས་བསྡད་ཡོད་ཟེར་ཞིག་ཡོད་རེད། དེ་ལྟ་བུ་ང་ཚོ་ཆགས་ཉན་གྱི་མ་རེད་བསམ་གྱི་འདུག་སོ་སོ་རང་ཚུགས་མ་ཤོར་བའི་ཐོག་ནས་གཞན་སེམས་དཀྲུག་རྒྱུ་ཡོད་མ་རེད། ངས་དུས་རྒྱུན་སྤྱི་པའི་མི་ཞིག་དང་ལྷག་པར་དུ་ང་ཚོའི་ལས་བྱེད་རྣམ་པ་ཚོ་ལ་དང་སོ་སོ་ངོས་ནས་ག་རེ་འབོད་སྐུལ་ཞུ་གི་ཡོད། ག་རེ་བསམ་བློ་བཏང་གི་ཡོད་ཞུས་ན། དངོས་གནས་སྤྱི་པའི་མི་ཅིག་ཡིན་པའི་ཐོག་ནས་རང་ཚུགས་མ་ཤོར། དངོས་གནས་ཚོགས་པ་སྒྲིག་འཛུགས་ག་རེ་གི་ཕྱག་ལས་གནང་གི་ཡོད་ན་དེའི་གི་སྒྲིག་གཞི་དེའི་གི་དངོས་གནས་གནད་དོན་ག་རེ་ཡིན་པ་དེ་གའི་དེ་ང་ཚོ་གཞི་ལ་བཞག་ནས་ཆེ་མཐོང་དང་ལྡན་པ་བཟོ་ཡས་དེ་གལ་ཆེན་པོ་རེད་དེ། ཡིན་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཡང་སྐྱོན་བརྗོད་དང་ཕར་ཕྱོགས་དེ་ལ་དམའ་འབེབས་བྱེད་ཡས་དང་ཕར་ཕྱོགས་དེ་ལ་ཟུར་ཟ་བྱེད་ཡས་དེ་བོད་པའི་གི་ང་ཚོ་ནང་ལ་གཤིས་ཀ་ནང་ལ་གོམས་གཤིས་ནང་ལ་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་བཙན་བྱོལ་ནང་ལ་ཡོད་མཁན་བོད་མི་ཚོ་གི་དངོས་གནས་གོང་ས་མཆོག་གི་བཀའ་སློབ་གཞི་ལ་བཞག་པའི་འདི་གའི་རིགས་དེ་རུང་གི་མ་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མའི་ངོས་ནས་ཐུགས་ཁུར་གནང་རོགས་གནང་། སོ་སོ་འདྲ་བོ་ཡིན་པས་ན་དངོས་གནས་སྤྱི་པའི་མི་ད་ལྟ་བར་དུ་བྱས་པ་ཡིན། སོ་སོའི་གི་འདོད་པ་དང་མཐུན་གྱི་མེད་པ་ཡིན་ན་ཡང་སྐད་ཆ་ཉན་གྱི་ཡོད། ལྷག་པར་དུ་དཔེ་ཆ་བཞག་ན་དཔེར་ན་ཚོགས་གཙོ་ཡིན་པའི་ཆ་ནས་འོས་ཤོག་གཅིག་བླུག་ཡས་ཡོད་རེད། མང་ང་འདི་གི་མོས་མཐུན་གནང་གི་ཡོད་ན་འདི་ངེད་ཀྱི་དམངས་གཙོ་རེད་ཞུ་གི་ཡོད། གཅིག་སྒྲིལ་འདི་རེད་ཞུ་གི་ཡོད། མང་ང་གི་ནུས་པ་བཏོན་བསྡད་ས་དེ་ལ་ཡང་རྒྱབ་སྐྱོར་བྱས་ནས་ཕེབས་དགོས་ཡས་དེ་ཚོགས་གཙོའི་ལས་འགན་རེད། སོ་སོའི་གི་གྲོས་གཞི་དེ་ལ་ཡང་མོས་མཐུན་མེད་པ་ཡིན་ན་ཡང་མང་མོས་བྱུང་བ་དེ་ལ་ཡང་རྒྱབ་སྐྱོར་ཞུས་བྱས་ནས་འགྲོ་གི་ཡོད། འདི་ངའི་ངོས་ནས་གཅིག་སྒྲིལ་རེད། འདི་འདྲའི་རྣམ་པའི་ཐོག་ནས་ད་ལྟའི་དུས་ཚོད་ལ་ང་ཚོ་བོད་མི་སྒྲིག་འཛུགས་བོད་པའི་གི་རྣམ་པ་བོད་མི་ད་བཙན་བྱོལ་ནང་ལ་ཡོད་མཁན་བོད་མི་རྣམ་པ་ཚོ་གི་བསམ་ཤེས་དང་གུ་ཡངས་རོ། ང་རང་ཚོ་བོད་པ་ཡིན་བསམ་པའི་གི་འདུ་ཤེས་ཅིག་བྱས་པ་ཡིན་ན་ཏན་ཏན་ང་ཚོ་མཐུན་སྒྲིལ་མ་ཐུབ་ཡ་རྩ་བ་རང་ནས་ཡོད་མ་རེད་བསམ་གི་འདུག་ལྷག་པར་དུ་གོང་ས་མཆོག་ད་ལྟ་ཞལ་བཞུགས་པའི་སྐབས་དུ་རེད། བསྟན་བདག་བླ་ཆེན་རྣམ་པ་ཚོ་གི་དེ་འདྲའི་ཐུགས་ཁུར་ཆེན་པོ་གནང་བསྡད་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཚང་མའི་ངོས་ནས་དངོས་གནས་མཐུན་སྒྲིལ་ཡོང་གི་རེད། ཡོང་ཐུབ་ཀྱི་རེད། སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་དེ་ཡི་གི་ཆེད་དུ་ལ་ཡང་ད་དུས་དང་རྣམ་པ་ཀུན་ཏུ་སྐད་ཆ་བཤད་ས་ག་བ་རག་པ་ཡིན་ན་ཡང་དེ་བཤད་ནས་འགྲོ་ཡས་ཀྱི་སོ་སོའི་ངོས་ནས་དམ་བཅའ་བརྟན་པོ་ཡོད། ད་ལྟ་བར་དུ་བཤད་ནས་ཡོང་བ་ཡིན། ཨོ་འདི་འདྲ་ཞིག་ཞུ་ཡས་ཡིན་འདུག་བསམ་འདུག་ལ། ཐུགས་རྗེ་གནང་། ཁྱེད་ཀྱིས་ད་འགྲན་རྩོད་དང་འབྲེལ་བའི་སྐོར་ལ་ཅིག་གསུངས་སོང་། ཁྱེད་ཀྱིས་གཟིགས་པ་ཡིན་ན་འོས་མི་བར་ལ་བགྲོ་གླེང་བྱེད་ཡས་དེ་གལ་ཆེན་པོ་རེད་འདུག་གས། དེ་འདྲའི་གོ་སྐབས་བྱུང་པ་ཡིན་ན་ཁྱེད་མཉམ་ཞུགས་བྱེད་ཀྱི་རེད་པས། འོས་མི་བར་ལ་བགྲོ་གླེང་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོས་ཀྱི་བསམ་བློ་བཏང་ཕྱོགས་རེད། བཀའ་མོལ་གནང་ཕྱོགས་རེད། སྤྱི་པའི་སྒང་ལ་དགོངས་པ་བཞེས་ཕྱོགས་རེད། དེ་ཚོ་ཏན་ཏན་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་བགྲོ་གླེང་གནང་དུས་ང་ཚོ་བོད་པ་ཚིག་ཕྱུག་པོ་རེད་བ། ཚིག་བེད་སྤྱོད་བཏང་སྟངས་ངོས་ནས་དགོངས་པ་བཞེས་དགོས་ཀྱི་རེད་བསམ་འདུག་ང་ཚོ། དེ་འདྲའི་ཆ་ནས་ཡ་ཚང་མའི་ངོས་ནས་དགོངས་པ་བཞེས་པའི་ཐོག་ནས་བགྲོ་གླེང་གནང་བ་ཡིན་ན་ཁོ་གྲོས་གཞི་སྒང་ལ་བཀའ་མོལ་ཞུས་པ་ཡིན་ན་ཏན་ཏན་ང་ཚོ་གནད་འགག་འགྲོ་གི་མ་རེད་བསམ་འདུག་སོ་སོ་འདྲ་བོ་ཞིག་ན་འདས་པའི་དངོས་གནས་ད་ལྟ་བར་དུ་མི་ཚེ་ནང་ལ་ཡང་གྲོགས་པོ་དངོས་གནས་དྲང་གནས་བློ་ཐུབ་གྲོགས་པོ་མང་པོ་ཡོད་དེ། ཚོགས་པ་སྒྲིག་འཛུགས་ནང་ལ་ང་ཚོ་སླེབས་ཡོང་དུས་གྲོས་གཞི་སྒང་ལ་ཡང་ང་ཚོ་བསམ་བློ་མཐུན་མ་མཐུན་སྒང་ལ་ང་ཚོ་རྩོད་པ་ཡོང་གི་འདུག་ཡོང་ཆོག་གི་རེད། འདི་དམངས་གཙོའི་ཁེ་ཕན་རེད། དམངས་གཙོའི་ངོས་ནས་ལོངས་སུ་སྤྱད་ཀྱི་ཡོད་རེད་བ། ཡིན་པས་ཡིན་ན་ཡང་ཁོ་ཐག་ཆོད་པའི་སྐབས་དུ་ཐག་ཆོད་ནས་བཞག་པ་ཡིན་ན་གནས་སྟངས་གཅིག་རེད། དེ་འདྲས་ཡིན་པའི་ཆ་ནས་ད་ད་ལྟ་ཡིན་པ་ཡིན་ན་ད་སྔོན་འགྲོ་ནས་རྩ་བའི་ང་ཚོ་ད་ལྟ་འདས་པའི་གི་ཉམས་མྱོང་འདྲ་བོ་གཞི་བཞག་པ་ཡིན་ན་སྔོན་འགྲོ་ནང་ལ་ཡང་ང་ཚོ་བགྲོ་གླེང་དེ་ཞེ་དྲག་གནང་གི་མི་འདུག་དངོས་གཞི་ནང་ལ་ཕེབས་མཁན་རྣམ་པ་ཚོ་བགྲོ་གླེང་གནང་གི་འདུག་སོ་སོ་འདྲ་བོ་ཞིག་ན་བགྲོ་གླེང་ནང་ལ་ཏན་ཏན་མི་དམངས་གཙོ་གི་ད་དེ་འགྲོ་ལུགས་འགྲོ་སྟངས་ཅིག་རེད། མཉམ་ཞུགས་ཞུ་གི་ཡིན། སོ་སོ་འདྲ་བོ་ཞིག་སྔོན་འགྲོའི་ནང་ལ་ཡང་ད་མི་མང་གི་དངོས་གནས་རྒྱབ་སྐྱོར་ཐོབ་བྱས་སླེབས་པ་ཡིན་ན་ཏན་ཏན་དངོས་གཞི་ནང་ལ་ཡང་བགྲོ་གླེང་ནང་ལ་མཉམ་ཞུགས་ཞུ་གི་ཡིན་ཞེས་ཞུ་ཡས་ཡིན་ལགས། ལགས་སོ། ད་ཁྱེད་ཉམས་མྱོང་དང་གང་ཅིའི་ཐོག་ནས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཁྱེད་ཀྱིས་དེ་འདྲ་ཅིག་གསུངས་གནང་སོང་། གཞན་ཡང་ཅིག་འོས་མི་སྔོན་འགྲོ་ནང་བཞེངས་མཁན་ཕལ་ཆེར་མི་བརྒྱད་དགུ་ཙམ་ཅིག་འདུག་བསམ་སོང་། ད་ལྟ་འདི་ལྷོ་བྱང་ཨ་མི་རི་ཀ་ནང་ལོགས་ལ། དེ་ཚོ་ནང་ནས་ཀྱི་ད་ཅིག་ཁྱེད་ཅིག་འོས་ཤོས་ཅིག་ཡིན་པ་འདྲ་པོ་ཅིག་ཁྱེད་ཀྱིས་དགོངས་ཀྱི་འདུག་གས། ཁྱེད་ཀྱི་ད་ཉམས་མྱོང་འདི་གིས་ཁྱེད་སྤྱི་འཐུས་ཆགས་པ་ཡིན་ན་འདི་ལ་ཞབས་འདེགས་སྒྲུབ་ཐུབ་ཡས་ཀྱི་ཅིག་རྒྱུ་རྐྱེན་འདྲ་པོ་དང་རྨང་གཞི་འདྲ་པོ་དེ་གཙོ་བོ་ཁྱེད་ཀྱིས་ག་རེ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་འདི་རྩ་བའི་ད་འདི་རེད་བ་ལ། སོ་སོ་རང་ཉིད་རང་གི་དཔང་པོ་ཡིན་ཟེར་གསུངས་པ་ནང་ལྟར་གྱི་ད་སོ་སོའི་དཔང་པོ་སོ་སོ་བྱེད་ཐུབ་ཀྱི་ཡོད་དུས། ད་ང་རའི་ངོས་ནས་ད་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་གི་ད་ལྟ་འདྲ་བོ་ཞིག་བསམ་བློ་བཏང་པ་ཡིན་ན། ད་ལོ་ཡི་ག་ལ་གང་འཚམ་སླེབས། སྤྱི་པའི་ནང་ལ་དངོས་གནས་དྲང་གནས་ད་ལོ་17་18་ནས་བྱས་ནས་ཞུས་པ་ཡིན་ན་མ་འགྲིག་ཡ་གང་ཡང་མེད། བལ་ཡུལ་ནང་ནས་ཡ་དེ་འདྲས་ཅིག་ཞབས་ཕྱི་ཞུས་ནས་སླེབས། ད་ལྟ་བར་དུ་ཕལ་ཆེར་ད་བསྟུད་མར་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན། ངེད་ཀྱིས་ད་སྤྱི་པའི་སྒྲིག་འཛུགས་ནང་ལ་མ་ཆད་ནས་ང་ཞབས་ཕྱི་ཞུས་ནས་ཡོང་བ་ཡིན། དེའི་གི་ཉམས་མྱོང་རེད། ལྷག་པར་དུ་སོ་སོ་ད་ལྟ་བར་དུ་ལས་ཀ་བྱས་པའི་ནང་ལ་སྤྱི་པའི་མི་ཅིག་བྱས་པ་དང་། དེའི་ནང་ནས་ཡང་སོ་སོའི་གི་ད་ལྟ་གོང་དུ་ཞུས་པ་ནང་ལྟར་ཡིན། ཁོ་སོ་སོའི་གི་དཔང་པོ་དེ་སོ་སོ་བྱེད་ཐུབ་ཀྱི་ཡོད་དུས། ང་རའི་ངོས་ནས་ད་ལྟ་འདྲ་བོ་བྱས་ན་ང་སྒེར་གྱི་ལས་ཀ་རེད། དགོངས་པ་ཞུ་དགོས་ཡས་དང་མི་ལ་བསྟུན་དགོས་ཡས་ཡོད་མ་རེད། དེ་འདྲ་ཡིན་དུས་ངས་དུས་ཚོད་བཏང་ཐུབ་ས་རེད། ལྷག་པར་དུ་འདས་པའི་ཉམས་མྱོང་རེད། ད་སོ་སོ་གི་དངོས་གནས་ཅིག་སྦྱངས་པའི་ཡོན་ཏན་རེད། སྐྱེས་སྟོབས་ཀྱི་ཡོན་ཏན་རེད། ལྷག་པར་དུ་མི་ལ་འབྲེལ་ལམ་རེད། མི་དང་མིའི་འབྲེལ་བ་དེ་གལ་ཆེ་ཤོས་རེད། ད་ལྟའི་དུས་ཚོད་ལ་ད་ཨ་རིའི་ནང་ལ་སླེབས་བྱས་ནས་མི་ལོ་20་ལྷག་ཕྱིན་པ་རེད། དེའི་གི་བརྒྱུད་རིམ་ནང་ལ་བསམ་བློ་བཏང་པ་ཡིན་ན། དངོས་གནས་དྲང་གནས་ངེད་ཀྱི་ད་ལྟའི་དུས་ཚོད་ལ་ཡང་ངས་དངོས་གནས་ཅིག་ད་སྤྱི་ཚོགས་ནང་ལ་ཕན་ཐོགས་བྱེད་ཐུབ་ཡས་ཅིག་དང་། ལྷག་པར་དུ་གྲོས་ཚོགས་ནང་ལ་འདྲ་བོ་ཡིན་པ་ཡིན་ན་སོ་སོའི་ངོས་ནས་འདས་པའི་གི་ད་ང་མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་ཡིན་པ་དང་། བརྟན་བཞུགས་སྐབས་བཞི་པའི་གི་ཚོགས་གཙོ་ཡིན་པའི་ཆ་ནས་ཟློས་གར་ནང་ལ་ང་ཚོས་གསོལ་སྟོན་ཞིག་ཕུལ་བ་རེད། བརྟན་བཞུགས་གྲུབ་པའི་རྗེས་ལ་ད་བཀའ་དྲིན་གཏང་རག་ཚོགས་འདུ། དེའི་སྐབས་དུ་ལ་ངས་ཞུས་པ་ཡིན། རྡ་རམ་ས་ལ་ལ་ད་མི་སྐུ་ངོ་རྣམ་པ་མང་པོ་ང་ཚོ་སྐུ་མགྲོན་ལ་ཕེབས་ཡོད་རེད། བཀའ་ཤག་དང་མང་པོ་ཕེབས་ཡོད་རེད། དེ་དུས་ཞུས་པ་ཡིན། རྩ་བའི་མི་ཆུང་ཆུང་ཅིག་ཁ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་པ་ཡིན་ན་ཡང་ང་ཚོ་གྲོས་གཞི་གཞིར་བཟུང་གི་བཀའ་མོལ་གནང་ནས་ཕེབས་དགོས་ཡ་དེ་དཔེ་མ་སྲིད་ཀྱི་སོ་སོའི་ངོས་ནས་གལ་ཆེ་དོན་ཆེན་མཐོང་གི་འདུག་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་ཅིག་ག་སོགས་རེད། ད་ཕྱོགས་འདྲ་བཞོ་བསྡད་པ་ཡིན་ན་འགྲིག་གི་མི་འདུག་འདི་ཡིན་དུས་ལྷག་པར་དུ་གཞོན་སྐྱེས་ནང་ནས་རེད། སྤྱི་འཐུས་ནང་ལ་ཕེབས་མཁན་རྣམ་པ་ཚོ་དངོས་གནས་ཅིག་ད་བསམ་བློ་གསར་བ་ཅིག་དགོངས་པ་བཞེས་བྱས་ནས། ཅིག་ང་ཚོ་དངོས་གནས་བོད་པའི་གནད་དོན་འདི། ང་ཚོ་ནང་ཁུལ་གྱི་འཐབ་རྩོད་མ་རེད་བ་ལ། དེ་འདྲའི་རྣམ་པའི་ཆ་ནས་ཚང་མའི་ངོས་ནས་བསམ་ཤེས་དང་དངོས་གནས་འདུན་པ་ཡག་པོ་ཞིག་སྟོན་བྱས་ནས་ད་དགོངས་པ་བཞེས་པ་ཡིན་ན་ཏན་ཏན་ང་ཚོ་ཕན་ཐོགས་ཡོང་གི་རེད་བསམ་འདུག་སོ་སོ་འདྲ་བོ་ཅིག་ཡིན་ན་ད་དེ་འདྲའི་ནང་ལ་སླེབས་པ་ཡིན་ན་ཏན་ཏན་ངས་ཀྱི་ད་ད་ལྟ་བར་དུ་ཞུ་བསྡད་ཡས་འདི་ངས་མུ་མཐུད་ནས་ད་དུང་འདི་ལ་ཡ་ཤུགས་ཆེ་ཞུས་པ་ཡིན་ན་ཏན་ཏན་སོ་སོའི་ངོས་ནས་ཕན་རླབས་ཡོང་གི་རེད་བསམ་འདུག་དཔེར་ན་ད་འདས་པའི་གི་ཉམས་མྱོང་འདྲ་བོ་ཆ་བཞག་ན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་ལྟར་རེད། དངོས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་པའི་སྐབས་དུ་ལ། ད་ང་ཚོའི་གོང་དུ་རྩ་བའི་ང་གཞོན་ནུ་ཚོགས་གཙོ་ཡིན་དུས་ནས་རེད། ང་ཚོ་ད་ཨ་རི་གི་ད་ལྟ་ནིའུ་ཡོག་ནང་ལ་གནས་པའི་གི་སྤྱི་ཁང་ཕུན་ཚོགས་སྡེ་བཞི་དེ་ཉོ་ཡས་ཀྱི་ཆེད་དུ་ལ་ང་ཚོས་མ་རྩ་མཁོ་སྒྲུབ་ཞུས་ཡོད་རེད། འདི་ནས་ང་ཚོ་ཅིག་སྤྱི་མཐུན་ཚོགས་པ་རིམ་བྱོན་རེད། དོན་གཅོད་རིམ་བྱོན་རེད། ཚང་མས་ཀྱི་སྐུ་ལས་བསྐྱོན་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་ག་ཟེར་དགོས་རེད། ད་ང་ཚོ་ང་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས། ང་ཚོ་རྒྱུན་ལས་མི་13་ཡོད། ང་ཚོ་སྐབས་ལ་ད་ཐུན་མོང་གི་ཐོག་ནས་ད་འདིའི་བར་ལ་ཡང་གནས་ཚུལ་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ཡང་དངོས་གནས་སྤྱི་མཐུན་ཚོགས་པ་ནང་ལ་ནིའུ་ཡོག་ནང་གི་མི་མང་དང་སྐྱིད་སྡུག་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་དངོས་གནས་དཔལ་འབྱོར་འདུ་འགོད་རེད། ད་ག་ནང་བཞིན་གྱི་ཅིག་ལས་རིམ་མང་པོ་ཅིག་ཆེ་ཕྲ་གསུམ་གསུམ་མང་པོ་ཅིག་དང་ཚང་མ་ལ་ཡང་བསྟུན་མཁས་རེད་བ། ང་ཚོ་དངོས་གནས་སྒྲིག་འཛུགས་ཀྱི་གནས་སྟངས་གཞི་ལ་བཞག་པའི་གི་ང་ཚོའི་ངོས་ནས་ད་སྤྱི་ཁང་ཕུན་ཚོགས་སྡེ་བཞི་དེ་སྤུས་གཟིགས་ཐུབ་ཡས་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་གྱི་གོང་ས་མཆོག་ད་ཁྱེད་ཀྱིས་དྲན་གྱི་རེད། ཝ་ཤིང་ཊོན་ཌི་སི་ལ་ཡ་ལོ་གསར་སྐབས་དུ་ལ་ཕེབས་ཡས་ཅིག་སྒང་ལ་ཨ་ནི་ད་བོད་རྒྱའི་ཚོ་གི་ངོ་ལོག་རྒྱག་ཡས་ཀྱི་ལས་རིམ་ཅིག་ད་སྐབས་དེ་ལ་ཡ་མི་600་700་གི་པར་མིཊ་ཞུས་ཚར་ཤག་ཟེར་བྱུང་བ་རེད། དེ་བྱུང་དུས་ང་ཚོ་དེ་མ་ཐག་ཏུ་ལ་དེའི་སྐབས་དུ་ང་ཚོ་དགུ་ཐུག་ཡིན། དགུ་ཐུག་སྐབས་དུ་ལ་ང་ཚོ་གི་ད་མི་མང་ད་ཚོགས་པ་སྐྱིད་སྡུག་ཁག་ཆ་ཚང་བསྐོང་བ་ཡིན་དུས་ཚོགས་པ་སྐྱིད་སྡུག་ཁག་ད་30་ལྷག་ཙམ་ཡོད་རེད་ནིའུ་ཡོག་ནང་ལ། གཅིག་མ་གཏོགས་ཚང་མ་ཕེབས་བྱས་ནས་ང་ཚོ་འཛོམས། དེའི་སྐབས་དུ་སང་ཉིན་གནངས་ཉིན་རང་ང་ཚོ་མར་བཅར་ཏེ་གོང་ས་མཆོག་ལ་ཕེབས་བསུ་སྣེ་ལེན་ཞུ་ཡས་རེད། དེ་གི་གདོང་ལེན་བྱེད་ཡས་རེད། དེ་ཚོ་ང་ཚོ་ཞེ་དྲག་གི་སྤུས་ལེགས་བྱུང་ཡོད་བསམ་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ཁྱེད་དྲན་གྱི་ཡོད་འགྲོ། 2012་ལོ་ལ་ཡ་ད་རྩ་བའི་ཁོ་རང་བོད་དོན་སྒང་ལ་ཡ་བསམ་ཤེས་མེད་མཁན་དེ་འདྲ་མ་རེད་དེ། ཡིན་པ་ཡིན་ན་ཡང་ཌོ་ན་བ་ཀ་ར་རེད་གསུང་མཁན་ཅིག་ཀེ་ལི་ཧྥོར་ནི་ཡ་གི་གྲོས་ཚོགས་ཀྱི་འཐུས་མི་ཅིག་གིས་བོད་བཙན་བྱོལ་གཞུང་ལ་ཡ་སྐྱོན་བརྗོད་ཀྱི་རྣམ་པ་ཅིག་བྱུང་ཡོད་རེད། དེའི་སྐབས་དུ་ལ་ཡ་ང་ཚོ་དོན་གཅོད་དང་ལྷག་པར་དུ་ཚགས་པར་བརྒྱུད་ནས་གནས་ཚུལ་བྱུང་བའི་སྐབས་དུ་ལ་དེ་མ་ཐག་ཏུ་ང་ཚོའི་ངོས་ནས་འགན་འཁྱེར་བྱས་འཛོམས་ནས་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་ཡོངས་རྫོགས་ནས་དང་པོ་དེ་ལ་ཡ་དངོས་གནས་དགོས་པ་རྒྱུ་མཚན་དང་ལྡན་པའི་གི་ལན་འདེབས་བྱེད་མཁན་དེ་ང་ཚོ་དང་པོ་ཡིན། དེ་འདྲའི་རྣམ་པའི་ཐོག་ནས་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཅིག་གནས་སྟངས་འདི་གཞི་ལ་བཞག་པའི་གི་ཏན་ཏན་སོ་སོ་ངོས་ནས་ཐུགས་ཕན་གསོས་ཐུབ་པ་ཅིག་དང་། ལྷག་པར་དུ་ད་གཞོན་སྐྱེས་ནང་ལ་ཡ་འདས་པའི་གི་སོ་སོ་ཉམས་མྱོང་ལ་གཞི་བཞག་པའི་གི་ཅིག་ད་ གཞོན་ནུའི་ཚོགས་གཙོ་བྱས་པའི་སྐབས་དུ་རེད། ལྷག་པར་དུ་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་ཚོ་མཉམ་དུ་ལ་ཡང་འབྲེལ་ལམ་གྱི་ཐོག་ནས་ལས་དོན་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ང་ཚོ་དངོས་གནས་སུས་ཀྱིས་སྤུས་དག་བྱེད་ཐུབ་ཀྱི་འདུག་དེ་ལ་ཡང་ང་ཚོ་གོ་སྐབས་གནང་། ཡིན་པ་ཡིན་ན་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རང་ཚུགས་མ་ཤོར་བའི་ཐོག་ནས་གཞོན་ནུའི་སྒྲིག་འཛུགས་འདྲ་བོ་བྱས་ན་ལས་འགུལ་གྱི་རྣམ་པའི་ཐོག་ནས་ང་རང་ཚོའི་ངོས་ནས་ཡག་ག་བྱས་ཏེ་ང་ཚོས་བྱས་མཐའ་མ་གསལ་བསྒྲགས་གསར་འགོད་གསལ་བསྒྲགས་རེད། བཀའ་མོལ་ག་རེ་གནང་གི་ཡོད་པ་ཡིན་ན་འདི་མི་རྒྱ་ཕྱོགས་གཅིག་སྒང་ལ་མཉམ་འཛོམས་ཀྱི་ཐོག་ནས་འཛོམས་བྱས་ནས་ཐག་གཅོད་བྱས་ནས་མ་གཏོགས་འདི་བྱས་ན་འགྲིག་གི་མ་རེད། འདི་ང་ངོས་ལེན་མེད། དེ་འདྲའི་རྣམ་པའི་ཐོག་ནས་མཐུན་ལམ་གྱི་ཐོག་ནས་ང་ཚོས་བྱས་བྱས་ལས་དོན་ཧ་ལས་པ་ང་ཚོ་ཡག་པོ་དེ་འདྲ་སྤེལ་བ་དེ་འདྲ་བྱུང་ཡོད་རེད། དེ་འདྲའི་རྣམ་པའི་ཐོག་ནས་ད་དཔེར་ན་སོ་སོ་འདྲ་བོ་ཅིག་མིན་ན་གཞོན་ནུའི་ཚོགས་གཙོ་བྱས་པའི་སྐབས་དུ་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་བྱུང་ཡོད་རེད། དངོས་གནས་ལས་ཀ་ཡང་ཤོར་སོང་། དེའི་སྐབས་དུ་ལ་དེ་དུས་སོ་སོའི་ནང་མི་འདྲ་བོ་ཅིག་མིན་ན་ད་ག་རང་ག་རེ་གསུང་གི་འདུག་ཞུས་པ་ཡིན་ན་མི་ཁ་ཤས་ཀྱིས་སྲོག་བློས་བཏང་གི་ཡོད་རེད། ད་ནིའུ་ཡོག་ནང་ལ་ཡོད་པ་དང་ལྷག་པར་དུ་ཁྱོད་འགན་འཁྱེར་མཁན་གཞོན་ནུ་ཚོགས་གཙོ་ཅིག་ལས་ཀ་བློས་བཏང་མ་ཐུབ་པ་དཔེ་རེད་ཅེས་གསུངས་པས། དེ་མ་ཐག་ཏུ་ལ་ཉི་མ་དང་པོ་གཉིས་པ་ནས་རང་ལས་ཀ་གཡུག་བྱས་ནས་གང་ལྟར་ཟས་བཅད་ངོ་རྒོལ་གྱི་བརྒྱུད་རིམ་ཉི་མ་32ནང་ལ་ང་ཚོ་ཆད་མེད་ཞེས་སོ་སོ་ངོས་ནས་འདི་འདྲ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་འདི་ཟས་བཅད་ངོ་རྒོལ་གྱི་ལས་རིམ་འདིའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་འབྲེལ་བ་བྱས་བྱས་ནས་ང་ཚོས་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་མ་ད་ལྟ་ཀ་ནི་ཊི་ཀཊ་ལ་བཞུགས་མཁན་དགེ་བཤེས་བསྟན་པ་ཞུ་མཁན་ཅིག་ཡོད་རེད། ཁོ་རང་གྲོས་ཚོགས་མང་པོ་ལ་ཡང་བཀའ་སློབ་གནང་བྱས་ཕེབས་རེད། ཁོ་རང་གདན་འདྲེན་ཞུས་བྱས་ནས་ང་ཚོས་ཡ་གིར་བཀའ་མོལ་གནང་ཡས་རེད། དཔལ་ལྡན་རྒྱ་མཚོ་ལ་གདན་འདྲེན་ཞུས་བྱས་ནས་བཀའ་མོལ་གནང་ཡས་རེད། འགྲོ་བ་མིའི་ཐོབ་ཐང་གི་ཉིན་གང་ལ་ཨ་ནི་ང་ཚོ་མི་དང་མིའི་འབྲེལ་བའི་ཐོག་ནས་ཡ་གྲོས་ཚོགས་ནང་ལ་ཡ་དེའི་ཉིན་གང་ང་ཚོ་བཅར་ཡས་རེད། འདི་འདྲ་གི་རྣམ་པ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་གང་ལ་སོ་སོ་འདྲ་བོ་བྱས་ན་གཅིག་དངོས་གནས་གཞོན་སྐྱེས་རེད། ད་རྒན་གྲས་བར་གསུམ་ནང་ལ་ཡ་འབྲེལ་བ་ཐུབ་ཀྱི་རེད། ཐུབ་པ་ནང་དང་སོ་སོ་ངོས་ནས་ནུས་པ་ཅིག་བཏོན་ཐུབ་ས་རེད། འདི་ཡིན་དུས་ཏན་ཏན་སོ་སོ་འདྲ་བོ་ཅིག་སླེབས་པ་ཡིན་ན་དངོས་གནས་ད་ད་ལྟའི་གནང་མཁན་རྣམ་པ་ཚོ་གིས་ཡག་པོ་གནང་གི་ཡོད་རེད་མི་འདུག་ཟེར་ནས་ང་ལ་སྐྱོན་བརྗོད་ཞུ་ཡས་གང་ཡང་མེད་དེ། ཡིན་པ་ཡིན་ན་ཡང་དེ་ལས་ལྷག་ཅིག་ང་ཚོ་བྱས་ཡོད་རེད་བ། ང་ཚོ་བོད་པའི་གི་ཁ་རྒྱུན་ནང་ལ་ཡོད་རེད། ཁོ་བྱས་པ་ལས་བྱེད་རྒྱུ་མང་ང་ཡོད་རེད། དེ་འདྲ་ཡིན་དུས་གང་ལ་སོ་སོ་གི་ད་དུང་དེ་ལས་ནུས་པ་ཆེ་དེ་འདྲ་ཏན་ཏན་ང་ཚོ་བཏོན་ཐུབ་ས་རེད། ལྷག་པར་དུ་དཔེར་ན་ང་ཚོ་ཅིག་ཕུགས་རྒྱང་གཉིས་ཀྱི་འཕྲལ་ཕུགས་གཉིས་ཀྱི་དགོངས་པ་བཞེས་བྱས་ནས་མ་འོངས་པ་ལ་ཡང་ཅིག་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ནང་དུ་བ་ལ་ཡིན་ན་ང་ཚོ་ཟུར་ཉན་གྱི་རྐུབ་བཀྱག་རག་ཡ་དེ་འདྲ་ང་ཚོ་ཏན་ཏན་ཤུགས་རྒྱག་དགོས་ཀྱི་འདུག་བསམ་གྱི་འདུག་ཏན་ཏན་རེད་བ། དགོངས་པ་བཞེས་དགོས་ཀྱི་འདུག་བསམ་འདུག་འགྲོ་བ་མིའི་ཐོབ་ཐང་ཉིན་གང་ལ་བོད་པའི་གི་སྐུ་ཚབ་བཅར་བྱས་ནས་བཀའ་མོལ་གནང་ཡ་གི་གོ་སྐབས་དེ་ཚོ་ང་ཚོ་ཏན་ཏན་འཚོལ་དགོས་ཀྱི་འདུག་བསམ་འདུག་ཨ་རིའི་གྲོས་ཚོགས་ནང་རེད། དེ་འདྲས་ཀྱི་ལེན་པའི་ཐོག་ནས་སོ་སོ་ངོས་ནས་ཏན་ཏན་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་བསམ་ཡས་ཀྱི་གནས་སྟངས་དེ་འདྲ་ཡོང་གི་འདུག་ཞུ་ཡ་ཡིན། ལགས་འདུག་དྲན་འདུག་ལགས། ཁྱེད་ཀྱིས་ད་ལྟ་འོས་བསྡུ་ཁྱབ་བསྒྲགས་ནང་ལོགས་ལ་འབོད་ཚིག་འདྲ་པོ་གཙོ་བོ་གསུམ་ཙམ་ཅིག་བསྒྲགས་ཀྱི་འདུག་དེ་ནང་ལོགས་ལ་དྲང་བདེན་དང་ཆིག་སྒྲིལ་འཐབ་རྩོད་ཟེར་ཡ་གི་དེ་གསུམ་ཅིག་བསྒྲགས་གནང་གི་འདུག་ད་འདི་ནང་གི་ཁྱེད་ཀྱི་ཆིག་སྒྲིལ་དང་འཐབ་རྩོད་དེ་ཚོ་སྐོར་ལ་ཕལ་ཆེར་གསུངས་ཚར་སོང་། ཨ་ནི་དྲང་བདེན་ཟེར་ན་ཁྱེད་ཀྱིས་ད་ཅིག་ངོ་བོ་ག་འདྲ་ཅིག་གི་ཐོག་ནས་དྲང་བདེན་དེ་ཡོང་ཐུབ་ཡ་གི་འབད་བརྩོན་བྱེད་དགོས། དེ་གནད་འགག་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཁྱེད་ཀྱིས་དེ་འགྲེལ་བཤད་ཅིག་རྒྱག་རོགས་བྱེད་དང་། ལགས་སོ། ད་རྩ་བའི་ད་ལྟ་འདི་རེད་ལ། ང་ཚོ་ད་འབོད་སྒྲ་གསུམ་གྱི་ཐོག་ནས་མི་མང་སྐུ་མདུན་ལ་བཅར་བྱས་ནས་ང་ཚོ་བཀའ་མོལ་ཞུ་ཡས་ཀྱི་ལས་རིམ་གཅིག་རེད། ད་ད་ལྟ་གནད་དོན་ག་རེ་ཡིན་པ་ཡིན་ན་ང་ཚོ་ད་རྒྱལ་བ་རིན་པོ་ཆེའི་སློབ་མ་ལྷག་པར་དུ་ད་ལྟ་བར་དུ་ལ་ཅིག་ག་རེ་ཟེར་དགོས་རེད། ལས་དོན་ག་རེ་བྱས་པ་ཡིན་ན་དྲང་བདེན་དཔང་ལ་བཙུགས་ནས་སོ་སོ་སྤྱི་པའི་མི་ཞིག་བྱས་ནས་ཡོང་བ་ཡིན། དེ་འདྲས་ཡིན་དུས་སྒང་ལ་ང་ཚོའི་དབུ་ཁྲིད་རྣམ་པ་ཚོ་གིས་ལས་དོན་ག་རེ་ཡིན་པ་ཡིན་ན་དྲང་པོ་ཅིག་གནང་བ་ཡིན་ན་ཏན་ཏན་ང་ཚོ་གང་ཟག་གཅིག་སྒྲིལ་ལ་ཕན་གྱི་རེད་བསམ་པའི་སོ་སོའི་འདུ་ཤེས་དེ་འདྲས་ཤིག་འཁྱེར་གྱི་ཡོད། དེ་འདྲའི་རྣམ་པའི་ཐོག་ནས་ད་གང་ཟག་ང་ཚོའི་ངོས་ནས་གཙོ་བོ་དེ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ང་ཚོ་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་བློ་གཟུ་བོར་གནས་ནས་ང་ཚོ་གནས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་འདི་ང་སོ་སོའི་ངོས་ནས་དྲང་བདེན་ཅིག་དེ་འདྲའི་གི་རྣམ་པའི་ཐོག་ནས་ང་ཚོ་ལས་དོན་ཁོ་རང་དྲང་བདེན་དཔང་ལ་བཞག་ནས་ང་ཚོ་ལས་དོན་བྱས་པ་ཡིན་ན་ཏན་ཏན་ང་ཚོ་གཡོ་བ་འགྲོ་གི་མ་རེད། དེ་མ་འགྲོ་བའི་སོང་ཙང་ང་ཚོ་གཅིག་སྒྲིལ་ཡོང་གི་འདུག་གཅིག་སྒྲིལ་བྱུང་བའི་གི་རྣམ་པའི་ཐོག་ལ་དེ་ནི་ང་ཚོ་བོད་མི་ཚང་མ་ག་རེ་ཟེར་དགོས་རེད། ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཐབ་རྩོད་སྒང་ལ་ཡང་དངོས་གནས་ཤུགས་ཤིག་བརྒྱབ་པ་ཡིན་ན་བོད་པའི་གནད་དོན་དེ་སྔར་ལས་ལྷག་ང་ཚོ་བྱེད་ཐུབ་པའི་གི་རེ་བ་ཅིག་ཡོང་ས་རེད། དེ་འདྲས་ཅིག་བྱུང་བ་ཡིན་ན། དབུ་ཁྲིད་རྣམ་པ་ཚང་མས་རེད། ད་ག་ནང་བཞིན་མི་མང་ཚང་མས་ཀྱིས་ཕྱར་གྲུ་མཉམ་འདེགས་གནང་བ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ནུས་པ་ཐོན་ཡོང་ས་རེད། ལྷག་པར་དུ་ད་ལྟའི་དུས་ཚོད་འདིའི་ནང་ལ་ད་ང་ཚོ་དམངས་གཙོ་གསར་བ་རེད། དམངས་གཙོའི་གི་ཁེ་ཕན་ལོངས་སུ་སྤྱད་དུས་སྒང་ལ་ཡང་བོད་པའི་གི་གནས་སྟངས་འདིའི་སྒང་ལ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དེང་དང་གི་གནས་སྟངས་གཞི་ལ་བཞག་པ་ཡིན་ན། བོད་མི་ནི་བོད་མི་ཏོག་ཙམ་རྒྱང་དུ་འགྲོ་བསྡད་མཁན་འདྲ་བོ་བྱུང་གི་འདུག་ང་ཚོ། དེ་ང་རའི་འབོད་སྒྲ་གཅིག་ག་རེ་ཡིན་ཞུས་པ་ཡིན་ན། བོད་མི་ནི་བོད་མི་རྒྱང་དུ་མ་འགྲོ་རོགས་གནང་། བོད་མི་ནི་བོད་མི་རྒྱང་དུ་མ་བཏང་རོགས་གནང་། ངས་འདི་ད་ནང་ཁུལ་ཡིན་པ་ཡིན་ན། ལྷག་པར་དུ་དཔེ་ཆ་བཞག་ན་ད་དགྲ་བོ་རྒྱ་དམར་གྱི་ཐོག་ནས་འཆར་གཞི་ལྡན་པའི་སྒང་ནས་ང་ཚོ་རྒྱང་དུ་བཏང་གི་ཡོད་རེད། འདི་ང་ཚོས་ཤེས་དགོས་ཀྱི་འདུག་དེ་ཤེས་པའི་ཆ་ནས་ང་ཚོའི་གདོང་ལེན་ལ་ད་ང་ཚོ་བོད་པ་བོད་པ་ནས་རྒྱང་དུ་འགྲོ་རྒྱུ་མི་འདུག་བོད་པ་བོད་པ་ནས་རྒྱང་དུ་བཏང་རྒྱུ་མི་འདུག་ང་ཚོ་བོད་རིགས་སྤུན་ཟླ་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་ཅིག་གནང་ནས་ང་ཚོ་ཕེབས་དགོས་ཀྱི་འདུག་དེ་ཡིན་དུས་ངས་ད་ལྟའི་བོད་རིགས་ནང་ལ་གཙོ་བོ་གཅིག་ག་རེ་ཞུ་དགོས་ཞུས་པ་ཡིན་ན། ད་ལྟ་འདི་ཞུ་དགོས། དགྲ་གཉེན་མགོན་གསུམ་གྱི་ངོས་འཛིན་དེ་ང་ཚོ་ཏན་ཏན་བསྐྱར་དུ་ང་ཚོ་ཚང་མའི་ངོས་ནས་ཡང་སློབ་གསོ་དང་ཚང་མའི་ངོས་ནས་མཁྱེན་དགོས་ཀྱི་འདུག་འདི་བསམ་བློ་བསྐྱར་བཅོས་གནང་དགོས་འདུག་ཞུ་གི་ཡོད། སློབ་གྲྭའི་སྐབས་དུ་ང་ཚོ་གསུང་གི་ཡོད་པ་ལ་དགྲ་གཉེན་མགོན་གསུམ། ལགས་སོ། དགྲ་དེ་ང་ཚོས་རྩོད་གཞི་མེད་པའི་ཐོག་ནས་ད་བོད་རིགས་སྤུན་ཟླ་མང་པོ་ཅིག་ཚེ་སྲོག་ཤོར་ཡོད་རེད། དགོན་པ་མང་པོ་ཅིག་གཏོར་བཤིག་བཏང་ཡོད་རེད། ད་ལྟ་ཡིན་པ་ཡིན་ན་དཀའ་ངལ་འདི་འདྲས་མྱངས་བསྡད་བོད་ནང་ལ་གནས་སྟངས་འདི་ད། དེ་དང་ལྷག་པར་དུ་ངས་ག་རེ་ཞུ་དགོས་ཟེར་ན། གོང་ས་མཆོག་དང་བསྟན་བདག་བླ་ཆེན་རྣམ་པ་མང་པོ་ཅིག་ང་ཚོ་ད་སོ་སོའི་རྒྱལ་ཁབ་དང་ལུང་པ་བཞག་བྱས་ནས་ཕེབས་དགོས་ཡ་གི་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་བྱུང་བ་དེ་རྒྱུ་རྐྱེན་ཁོང་ཚོ་ལ་བརྟེན་ནས་བྱུང་བ་རེད་བ། མ་འོངས་པའི་གི་གནས་སྟངས་མ་འོངས་པ་རེད་གོ། དེའི་སྐབས་དུ་དེའི་ཚེ་སྐད་ཆ་རེད། དེ་རེད། དགྲ་དེ་ངོ་ཤེས་དགོས་འདུག་ལྷག་པར་དུ་གཉེན་དེ་ཆོལ་གསུམ་བོད་རིགས་སྤུན་ཟླ་རེད། དབུ་ཁྲིད་འདི་ད་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འཛམ་གླིང་ཞི་བདེའི་དེད་དཔོན་ལྷག་པར་དུ་བསྟན་འཛིན་སྐྱེ་བོ་མཐའ་དག་གི་གཙུག་གི་མགོན་ཡིན་པ་དེ་ང་ཚོས་ཤེས་པ་ཡིན་ན་དེ་ནི་ང་ཚོ་གནད་འགག་འདི་བརླག་གི་མ་རེད། ང་ཚོ་རྩོད་གཞི་ཆུང་ཙག་འདི་འདྲ་ཡོང་གི་རེད། ཁོ་གནས་སྟངས་ཅིག་ཡོང་གི་རེད། དམངས་གཙོའི་ནང་ལ་རེད། མི་རེད། སྨྲ་ཤེས་དོན་གོ་ངེས། ལྷག་པར་དུ་ངས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་ནང་གི་ཤེས་རིག་གི་ཐུགས་རྗེ་བཀའ་དྲིན་སློབ་སྦྱོང་ཕྲན་བུ་ཐོབ་དུས་ཚང་མ་ང་ལས་ཁོ་དྲག་ཁོ་ལས་ང་དྲག་བསམ་དགོས་པ་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་མི་རེད། དེ་ལྷོད་ལྷོད་བྱས་ནས་བཞུགས་དགོས་ཀྱི་འདུག་ད་དཔེར་ན་འདས་པའི་ནང་ལ་ང་ཚོ་ཞེ་པོ་ཆོས་བཤད་དང་ཤེས་ཀྱི་མེད་དེ་བླ་མ་ཁ་ཤས་གསུངས་གནང་གི་འདུག་བ། དེང་སང་བོད་མི་རྣམ་པ་ཚོ་ད་ཏོག་ཙམ་ང་ཚོ་ཡ་ག་རེ་ཟེར་དགོས་རེད། ད་སློབ་སྦྱོང་གི་ནུས་པ་དང་དཔལ་འབྱོར་གྱི་ནུས་པ་ཐོབ་ཡོང་དུས་སྒང་ལ་ཕར་ཡས་དེ་ཏོག་ཙམ་མང་དྲགས་ཀྱི་འདུག་དེ་འདྲས་ཡིན་དུས་ང་ཚོ་མ་དལ་བྱ་ཤིང་བཞིན་གནས་པར་བྱ། ད་གང་ལྟར་ང་ཚོ་ཏོག་ཙམ་ཅིག་མར་ལྷོད་བབས་བྱས་ནས་བཞུགས། བོད་པའི་རྩ་དོན་དེ་སྒང་ལ་དགོངས་པ་བཞེས། རེད་བ། འདི་འདྲས་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཡག་པོ་ཡོང་ས་རེད། དེ་འདྲས་ཡིན་དུས་སོ་སོ་ངོས་ནས་གང་ལྟར་ལས་དོན་ག་རེ་བྱས་པ་ཡིན་ན་དྲང་བདེན་དཔང་དུ་བཞག་དངོས་གནས་གཅིག་སྒྲིལ་སེམས་ལ་ཁུར། འཐབ་རྩོད་དེ་ཨ་ནི་ང་ཚོ་ལག་ལེན་ལ་བྱས་ནས་ང་ཚོ་ཕེབས་དགོས་ཀྱི་རེད། སོ་སོ་ངོས་ནས་ཡིན་ན་ཡང་འགྲོ་གི་ཡིན། དེ་འདྲས་ཞུ་ཡ་ཡིན། ཁྱེད་གལ་སྲིད་སྤྱི་འཐུས་འོས་མི་ལ་ཐོབ་པ་ཡིན་པ། སྤྱི་འཐུས་ནང་དངོས་སུ་ད་ཅིག་འོས་ཐོབ་པ་ཡིན་ན་ཨ་ནི་ཁྱེད་ངོས་ནས་ཀྱི་འདི་དང་འདི་ཞེས་ཀྱི་ཁས་ལེན་དམ་བཅའ་འདྲ་པོ་དེ་འདྲའི་མི་མང་ཚོ་ལ་གལ་ཞུ་ཐུབ་ས་རེད་པས་ད་ལྟ་ནི། ཨོ་ཡིན་ད་ཡིན། ད་དཔེར་ན་སོ་སོའི་ངོས་ནས་ད་ལྟ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་དཔེར་ན་ང་རང་ཚོ་གི་ད་ཆོས་དང་རིག་གཞུང་གཞི་ལ་བཞག་པ་ནས་ང་ཚོ་ཞུས་པ་ཡིན་ན། གཙོ་བོ་དེ་ངེད་ཀྱི་ད་གང་ལྟར་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡས་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་གྱི་ལས་འགན་རེད། འདི་གོང་དུ་བཀུར་དགོས་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡ་ད་བླ་ན་མེད་པའི་དབུ་ཁྲིད་འཛམ་བུ་གླིང་གི་འདིའི་ནང་ལ་ཡ་ད་མཐའ་དོན་གོང་ས་མཆོག་གི་བཀའ་སློབ་དེ་ཐུགས་བསྐྱེད་དམ་བཅའ་བཞི་སྒང་ལ་ཡ་ཕེབས་ཡོང་གི་རེད། དེ་འདྲས་ཀྱི་རྣམ་པའི་ཐོག་ནས་ད་འདས་པའི་སོ་སོ་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་རེད། ད་མངའ་རིས་ཀྱི་ན་ནིང་ང་ཚོ་ལ་དྭགས་བདེ་མཆོག་ལྷ་རི་དཀར་པོ་ལ་ཡ་དར་ཆེན་སྐུ་བཞེངས་གནང་བའི་སྐབས་ཐོག་ལ་བོད་ཀྱི་ས་མཚམས་ཐོག་ལ་ཡ་དངོས་གནས་གོང་ས་མཆོག་གི་བརྟན་བཞུགས་ལ་ཡ་གསོལ་རས་གནང་བཞག་པའི་གི་ད་ད་ལྟ་སྐུ་པར་ཅིག་ལ་མཚན་རྟགས་ཡོད་པ་བྱུང་བ་རེད། དེ་དང་ཨ་ནི་པོ་ཏ་ལ་གངས་རིན་པོ་ཆེ་ལྷན་དུ་ལས་ཐུགས་བསྐྱེད་དམ་བཅའ་བཞི་གི་དེ་ང་ཚོ་ད་མར་འཕྲེད་དར་བཟོས་བྱས་ནས་ང་ཚོ་འགྲེམས་སྤེལ་ཞུས་པ་ཡིན། དམག་མི་ཚོ་དགའ་པོ་ཞེ་དྲག་གནང་སོང་། དེའི་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ད་ང་ཚོའི་ལམ་སྟོན་དང་ཅིག་ག་སོགས་སློབ་གསོ་བྱེད་ཀྱི་ཡིན་ལབ་ན་ང་ཁ་ཧམ་པ་ཆེ་དྲགས་རེད། དེ་འདྲས་མ་རེད་དེ། ཡིན་པ་ཡིན་ན་ཡང་འདི་ང་ཚོ་ཁྱབ་སྤེལ་བྱེད་ཡས་དེ་དངོས་གནས་ང་ཚོའི་འགན་ཆེ་ཤོས་ཤིག་ངས་བརྩི་གི་ཡིན། དང་པོ་དེ་ལ། གཉིས་པ་དེ་ལ་ཡ་ད་ད་ལྟ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་ད་ས་གནས་ག་བ་ལ་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་གུས་བཀུར་ད་ལྟ་བར་དུ་ཞུས་བྱས་ནས་ཕེབས་བསུ་ལ་བཅར་གྱི་ཡོད། ད་དུང་ཡིན་པ་ཡིན་ན་འདི་ཚོ་ལ་ཆེ་བསྟོད་གུས་བཀུར་ཞུ་ཡས་དེ་ང་ཚོ་གཅིག་སྒྲིལ་གྱི་ངོ་བོ་ཡིན་པ་ཅིག་མཚོན་གྱི་ཡོད། དེ་འདྲ་ཡིན་དུས་དེ་ལ་ཡ་སོ་སོའི་ངོས་ནས་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཅིག་ཆོས་ཀྱི་ཐོག་ནས་ད་ལྟ་དཔེར་ན་ང་ཚོ་ཨ་རིའི་ནང་དུ་བ་ལ་ཡིན་ན་ད་འདི་འདྲ་དུ་བ་ལ་ཅིག་ཆོས་བརྒྱུད་ད་རིས་མེད་ཀྱི་ཚོགས་འདུ་ཡིན་ཏེ། དེ་འདྲའི་ནང་ལ་ང་ཚོ་བོད་པའི་གོ་སྐབས་ད་བླ་ཆེན་རྣམ་པ་ཚོ་དང་དངོས་གནས་མཁས་དབང་རྣམ་པ་ཚོ་གི་བཀའ་དྲིན་ལ་གནང་གོ་སྐབས་མང་པོ་རག་གི་ཡོད་རེད། དེ་འདྲའི་མེད་ས་དེ་ཚོ་ལ་ཡང་ཞིབ་འཇུག་བྱས་བྱས་ནས་ང་ཚོ་འགྲོ་ཐུབ་པའི་བསམ་བློ་བཏང་གི་ཡིན། ད་ག་ནང་བཞིན་གྱི་ད་རིག་གཞུང་སྒང་ལ་ཡང་དངོས་གནས་མེད་དུ་མི་རུང་བ་རེད། སོ་སོ་ཅིག་འདས་པའི་གི་ད་ལོ་རྒྱུས་ནང་ལ་བལ་ཡུལ་ནང་ལ་ཡ་ལོ་གཞོན་གཞོན་རེད་དེ། དེ་དུས་ད་ང་ཚོ་སྔས་མ་ཡིན་ན་བོད་ཀྱི་ལོ་གསར་སྐབས་ལ་ཡ་འབྲས་དཀར་འཁྲབ་ཡས་དེ་ལམ་སྲོལ་ཡོད་རེད་ཞེས་གསུང་ཡས་ཅིག་གོ་ཡོང་དུས་ཤིང་ཕྲན་བུ་ཤེས་ཀྱི་ཡོད་དུས་བོད་ནང་ལ་ཡ་དགོན་པ་ཅིག་ཉམས་གསོ་བྱེད་དགོས་ཀྱི་འདུག་གསུང་གི་འདུག་ཁྱད་མི་འདུག་ལོ་གསར་ཚེས་པ་1་ལ་ཡ་འདི་འདྲའི་ལམ་ལུགས་ཡོད་པ་ཡིན་ན་སོ་སོ་སློབ་གྲྭ་གཅིག་པའི་གི་སྤུ་གུ་ཅིག་ཟློས་གར་ཟུར་པ་ཅིག་ཡོད་བལ་ཡུལ་ནང་ལ། ཁོ་རང་ཁྲིད་བྱས་ནས་ངེད་ཀྱིས་འདི་དངོས་གནས་རིག་གཞུང་དང་མཉམ་དུ་ལ་དཔལ་འབྱོར་འདུ་འགོད་བྱས་ནས་བོད་ནང་ལ་ཡ་དགོན་པ་འདི་བཞེངས་ཡས་ལ་ཡ་དཔལ་འབྱོར་ང་ཚོས་ཕུལ་བ་དེ་འདྲས་བྱུང་ཡོད། དེ་ཚོ་རིག་གཞུང་གི་ཚན་པ་ཡིན། ད་ག་ནང་བཞིན་གྱི་སོ་སོ་རིག་གཞུང་ལ་ཡ་ཞེ་པོ་གི་སྦྱོང་བརྡར་འདི་འདྲ་གལ་མེད་དེ་རིག་གཞུང་ཐུགས་ཁུར་གནང་མཁན་རྣམ་པ་ཚོ་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱས་ནས་ཡོང་བ་ཡིན། བོད་ཀྱི་ཆོས་དང་རིག་གཞུང་དེ་གལ་ཆེན་པོ་རེད། ལྷག་པར་དུ་གཞས་སྣ་འཁྲབ་སྟོན་རེད། བོད་ཀྱི་སྐད་ཡིག་རེད། དེ་ཚོ་གལ་ཆེན་པོ་ཡིན་པ་སོང་ཙང་དེ་ལ་ཡ་ད་ལྟ་བར་དུ་ཐུགས་ཁུར་ཅིག་སོ་སོའི་ངོས་ནས་ད་རྒན་པ་རྣམ་པ་ཚོ་ཐུགས་ཁུར་གནང་བ་ནང་བཞིན་སོ་སོའི་ངོས་ནས་དེ་ལ་ཡ་ཅིག་གུས་བརྩི་དང་རྗེས་སུ་ཡི་རང་ཞུས་བྱས་ནས་ད་ལྟ་བར་དུ་ཕྱིན་པ་ཡིན། ད་ད་ག་ནང་བཞིན་གྱི་ང་ཚོ་གལ་ཆེ་ཤོས་དེ་ད་ད་ལྟ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་བོད་ནང་ལ་ཡོད་པའི་གི་བོད་མི་རྣམ་པ་ཚོ་གི་དངོས་གནས་དཀའ་ངལ་དེ་ད་ང་ཚོ་དངོས་གནས་ཉིན་རེ་ནས་ཉིན་རེ་ཐུག་གི་ཡོད་པ་སོང་ཙང་དེ་ཉིན་རེ་ནས་ཉིན་རེ་མར་མི་མང་ནང་ལ་ཡ་ང་ཚོས་ག་ཚོད་རེད་ངོ་སྤྲོད་ཐུབ་ཡས་ཅིག་དང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཞུ་གཏུག་ཐུབ་ཡས་ཅིག་ང་ཚོ་ཏན་ཏན་བྱེད་དགོས་རེད་བསམ་འདུག་ད་ག་ནང་བཞིན་གྱི་ད་ང་ཚོ་གཞོན་སྐྱེས་རྣམ་པ་ཚོ་ཆེད་དུ་ལ་ཡ་རྩེད་མཁན་གཅིག་དང་རྐྱེན་གཉིས་ཀྱི་རྩོལ་བ་ལས་བྱུང་བའི་སྐད་དེ་ད་བོད་པའི་གི་རིག་གཞུང་ནང་ནས་གཙོ་བོ་ད་མ་བརླག་ཡས་དེ་གལ་ཆེ་ཤོས་ཡིན་པ། རྒྱལ་ཁབ་མང་པོ་དེ་བརླག་འགྲོ་གི་ཡོད་པ་སོང་ཙང་ད་ཡོད་ཀྱི་བོད་པའི་སློབ་གྲྭ་ཡོད་ས་རྣམ་པ་ཚོ་ལ་དངོས་གནས་ཐུགས་ཁུར་ཆེ་རུ་གནང་ཡས། མེད་ས་ཚོ་ལ་བཙུགས་ཐུབ་ཡས། དེ་འདྲས་ཀྱི་སོ་སོ་ངོས་ནས་བསམ་ཚུལ་ད་དེ་ལས་འཆར་དེ་ང་ད་ལྟ་ཕྱི་ཟླ་12་ཀྱི་ཏ་རིག་28་ཉིན་ཀ་ནིའུ་ཡོག་ལ་མི་མང་ལ་གཏམ་བཤད་དང་པོ་དེ་ཡིན་པ་སོང་ཙང་འདི་ནང་ལ་མར་འགྲེམས་སྤེལ་ཞུ་དགོས་བསམ་བསྡད་ཀྱི་ཡོད། འདས་པའི་སོ་སོ་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་ནིའུ་ཇར་སི་བྱས་པའི་སྐབས་ཐོག་ལ་ཡིན་པ་ཡིན་ན་ཡང་། དགེ་རྒན་ཕ་མའི་ཚོགས་ཆུང་ཨ་ནི་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཚོགས་འདུ་ཞིག་བསྐོང་བྱས་ནས། སྤྱི་མཐུན་ཚོགས་པ་དང་ད་ལྟ་ཕ་མའི་ཚོགས་ཆུང་དང་སློབ་གྲྭ་འདི་ག་ཚོད་རེད། ད་འབྲེལ་ལམ་བཟང་དུ་བཏང་དགོས་འདུག་དེ་འདྲས་ཡིན་དུས་ད་ང་དེ་མཉམ་དུ་བསྡད་ཀྱི་ཡིན་ཟེར་ལབ་ན་ལན་པོ་ཟེར་མཁན་མི་འདུག་དེ་འདྲས་ཡིན་པ་སོང་ཙང་སོ་སོའི་སྐབས་དུ་ལ་ཚོགས་གཞོན་ཨ་ནི་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ཚོགས་གཞོན་འདི་ད་བོད་གཞུང་གི་ལས་བྱེད་ཟུར་པ་རེད། སྐལ་བཟང་རྒྱ་མཚོ་ལགས། ཨ་ནི་ཁོང་རང་ཆེད་མངགས་ང་ཚོའི་ད་ལྟ་སློབ་གྲྭའི་གི་ཚོགས་ཆུང་ནང་ལ་བཞག་བྱས་ནས་ཕ་གི་ཉིན་རེ་ཉིན་རེ་ག་རེ་ཡོང་གི་འདུག་འདི་ལ་ང་ཚོའི་ངོས་ནས་མཐུན་འགྱུར་ག་འདྲས་གནང་དགོས་ས་རེད། འདི་འདྲས་ཀྱི་བསམ་ཤེས་ཐོག་ནས་འགན་འཁུར་ཆེན་པོ་ཞུས་པ་ཡིན། དེ་ཡིན་དུས་ད་ད་ལྟ་འདྲ་བོ་བྱས་ན་ནིའུ་ཡོག་ནང་ལ་དངོས་གནས་བོད་རིགས་སྤྱི་མཐུན་ཚོགས་པ་རིམ་བྱོན་རེད། ལྷག་པར་དུ་ད་སྐུ་ཞབས་དཔལ་རྡོར་ལགས་དང་རྒན་དབང་རྒྱལ་ལགས་གཉིས་ཀྱིས་དངོས་གནས་ནིའུ་ཡོག་ནང་ལ་གཅིག་གིས་སློབ་གྲྭ་དང་གཅིག་གིས་ཆོལ་གསུམ་ཟློས་གར་འགན་འཁུར་ནས་གཞས་སྣ་འཁྲབ་སྟོན་རེད། སློབ་གྲྭ་རེད། དེ་ཚོ་ད་ལྟ་བར་དུ་བཀའ་དྲིན་ཆེན་པོ་གནང་ཡོད་རེད། དེའི་རྗེས་ལ་བརྒྱུད་རིམ་འདི་མུ་མཐུད་ནས་ད་ལྟ་དཔེར་ན་ཕྲུ་གུ་500་ཙམ་ལ་སློབ་གྲྭ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་རིགས་འདི་སོ་སོའི་ངོས་ནས་ད་དུང་ཡིན་པ་ཡིན་ན་འབོད་སྐུལ་བརྒྱུད་སྐུལ་ག་རེ་བྱེད་དགོས་ཀྱི་འདུག་ནུས་པ་ཡོངས་རྫོགས་སྤུངས་ཡས་ཀྱི་བསམ་བློ་ཡོད། དེ་ཡིན་དུས་ད་གཞོན་སྐྱེས་རྣམ་པ་ཚོ་ད་མེད་དུ་མི་རུང་བ་ད་གིན་ཞུས་པ་ནང་བཞིན་མེད་དུ་མི་རུང་བ་རེད། འདིའི་རྣམ་པ་ཚོ་ལ་ང་ཚོ་གི་ད་ཅིག་ཁོང་རང་ཚོ་གི་འདོད་མོས་ལ་བསྟུན་བྱས་ནས་ང་ཚོ་གི་ག་རེ་ཟེར་དགོས་རེད། ཚོགས་འདུ་གོ་སྒྲིག་བྱེད་ཡས་རེད། རྒྱ་བལ་འབྲུག་གསུམ་ནང་ལ་ང་ཚོ་གི་ད་དངོས་གནས་གནས་གཟིགས་ཁྲིད་ཡས་རེད། འདིའི་རིགས་འདི་ང་ཚོ་སྤེལ་དགོས་ཀྱི་འདུག་བསམ་འདུག་དཔེར་ན་འདས་པའི་གི་སོ་སོ་འདྲ་བོ་ཅིག་ཡིན་པས་ན་ཉམས་མྱོང་ནང་ལ་ཕྲུ་གུ་རྒན་པ་བཞི་ད་ད་ཆ་TCV་གི་ད་ལྟ་དབྱར་ཁའི་གི་དུས་ཚོད་ལ་ཡ་ཕྱིན་པ་རེད། ཕྱིན་པའི་རྗེས་ལ་ངས་ཚུར་ལོག་བཅུག་མེད། ཁོང་རྣམ་པ་ཚོ་ཟླ་བ་གཉིས་གུང་སེང་ཡོད་པ་སོང་ཙང་ལྷག་མ་ཟླ་བ་གཅིག་དེ་ངས་ཕ་གིའི་ནང་ལ་ཡ་ད་དཔེར་ན་གོ་སྐབས་རག་པ་ཡིན་ན་ངས་མར་དྲིལ་བསྒྲགས་གནང་འདུག་བ་ལ། ད་ལྟ་བཀའ་བློན་ཀརྨ་ཡེ་ཤེས་ལགས་ཡོད་པའི་སྐབས་དུ་ང་ཚོ་གོ་སྐབས་རག་སོང་། དེའི་སྐབས་དུ་ལ་ཕ་གིར་ཁོང་ཚོ་དང་བླངས་བྱས་ནས་ཞབས་ཕྱི་ཞུ་བཅུག་པ་ཡིན། ཉེ་ལམ་ཡིན་པ་ཡིན་ན་ཡང་ད་རླུང་འཕྲིན་ཁང་རེད། དེ་འདྲས་གསར་ཁང་དེ་འདྲས་ལ་ཡང་ཞབས་ཕྱི་ཞུས་བྱས་བཞག་པ་ཡིན། དེ་ཚོ་དངོས་གནས་དྲང་གནས་ཐུགས་ཕན་གསོས་པོ་ཞེ་པོ་ཡོང་གི་འདུག་དེ་འདྲས་ཀྱི་ཐོག་ནས་ལས་འཆར་ཅིག་ང་ཚོ་ཡང་ད་ལྟ་ཡོད་པ་འདི་གའི་ཚགས་ཚུད་རུ་དང་མེད་པ་འདི་གའི་གསར་བཟོ་བྱེད་ཡས་དེ་འདྲས་ཅིག་ཏན་ཏན་བསམ་བློ་ཡོད། ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་གི་བོད་སྐད་རྒྱག་ཡས་འདི་ད་དཔེ་མ་སྲིད་གལ་ཆེན་པོ་ཡིན་པ་སོང་ཙང་དྲ་རྒྱའི་བརྒྱུད་ལམ་ཐོག་ནས་ང་ཚོ་བཀའ་མོལ་གནང་ས། རྒྱ་གར་ནང་ལ་ཡོད་མཁན་བོད་པའི་ཕྲུ་གུ་ཅིག་དང་ཕྱི་རྒྱལ་ནང་ལ་ཡོད་མཁན་བོད་པའི་ཕྲུ་གུ་ཚོ་དེ་འདྲས་ཀྱི་བཀའ་མོལ་གནང་ཡས་ཀྱི་ང་ཚོ་རིམ་པ་ཅིག་བཟོ་དགོས་ཀྱི་འདུག་དེ་ཡིན་དུས་སྒང་ལ་ང་ཚོ་བོད་པ་བོད་པ་ཐུག་ཡས་ལ་ཉེ་དུ་འགྲོ་གི་འདུག་དེ་ང་ཚོ་བསམ་བློ་ཞིག་བཏང་དགོས་འདུག་ལྷག་པར་དུ་ད་ད་ལྟ་དྲ་རྒྱའི་བརྒྱུད་ནས་སོ་སོས་ཀྱི་ད་ལྟ་ཅིག་དམངས་གཙོ་གི་ཆེད་དུ་ལ་ད་ང་ཚོ་སྤྱི་འཐུས་ག་འདྲས་ཡིན་པ་བཀའ་ཤག་ག་འདྲས་ཡིན་པ་དེ་འདྲས་ཀྱི་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཡང་ངོ་སྤྲོད་བྱས་ཞུ་གི་ཡོད། ད་འདི་འདྲས་ཀྱི་རིམ་པ་འདྲ་བོ་མང་པོ་ཅིག་སོ་སོའི་ངོས་ནས་འཆར་གཞི་ཡོད། ད་འདི་གས་ཅིག་འདི་དངོས་གནས་ང་ཚོ་ཁས་ལེན་ཞུ་དང་ཞུ། འདི་ང་ཚོ་བོད་པ་སྤྱི་པའི་གནམ་བསྟན་གྱི་ལས་འགན་རེད། འདི་ང་ཚོ་ག་ཟེར་དགོས་རེད་ད། ཉིན་འགྲོ་ནས་མཚན་མ་འགྲོ་ངས་བོད་ནང་ལ་ཡོད་མཁན་བོད་མི་རྣམ་པ་ཚོ་གི་ཆེད་དུ་ལ་ང་ཚོས་ཏན་ཏན་ང་ཚོ་དགོངས་པ་བཞེས་དགོས་རེད་བསམ་འདུག་བཙན་བྱོལ་ནང་ལ་ཡོད་མཁན་རྣམ་པ་ཚོ་ད་ལྟ་ཡག་པོ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་དུང་ཡིན་ན་ང་ཚོ་ཡག་ཏུ་བཏང་དགོས་འདུག་ཞུ་ཡ་ཡིན། ཨོ་ང་སྐར་མ་1་ཙམ་ཅིག་མི་ཤེས་མེད། ད་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་དེ་འདྲའི་ཕར་ཚུར་འགྲོ་གི་ཡོད་རེད། དེ་འདྲའི་འགྲོ་དུས་སྐབས་སུ་སོ་སོ་མི་རྐྱང་རྟ་རྐྱང་རང་རེད་ག་ཡང་ཅིག་སུ་ཆེ་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་གི་ཡོད་ཆེ་ལ། ལ་ཡོད། ད་འདི་ད་ལྟ་རྡོ་རྗེ་དགྲ་འདུལ་ལ་ད་སྐར་མ་1་མེད་པ་མེད་པ་མ་གཞི་མེད་པ་སོང་ཙང་ཅིག་འདས་པའི་གི་ད་སོ་སོ་སྤྱི་ཚོགས་ནང་ལ་གཞོན་ནུ་རེད། མངའ་རིས་རེད། སྤྱི་མཐུན་ཚོགས་པ་རེད་བྱས་ཀྱི་ད་གྲོགས་པོ་གྲོགས་མོ་མང་པོ་ཅིག་གི་རྒྱབ་སྐྱོར་ཚོགས་ཆུང་བཙུགས་ནས་རོགས་པ་བྱེད་མཁན་མང་པོ་ཡོད། ཨ་ནི་ཁོང་རྣམ་པ་ཚོ་གི་དངོས་གནས་རྒྱབ་སྐྱོར་ཆེན་པོ་གནང་གི་འདུག་བཀའ་དྲིན་ཆེ་ཞུ་ཡས་དང་ད་ཅིག་འདས་པའི་གི་ས་གནས་མང་པོ་ཅིག་ལ་བཅར་ཐུབ་པ་ཡང་བྱུང་གི་འདུག་ཡང་བཅར་མ་ཐུབ་ས་དེ་ཚོ་གི་ངོས་ནས་དྲ་རྒྱའི་ཐོག་ནས་འབྲེལ་བ་གནང་མཁན་དེ་འདྲ་བྱུང་བ་ཡིན་ན་སོ་སོ་ངོས་ནས་ཡོང་ཡས་ཀྱི་འཆར་གཞི་ཡོད། དེ་འདྲ་ཅིག་ཞུ་ཡས་དང་མཉམ་དུ་ལ་ང་ད་ལྟ་ཚིག་གཅིག་ད་སྡོམ་ཅིག་ཞུ་ཡིན་ན་འགྲིག་རེད་བ་ལ། ཨོ། ད་སྡོམ་འདི་འདི་ཞུ་ཡས་ཡིན། ད་ང་ཚོ་ད་ལྟ་མཐའ་སྡོམ་འདི་ལ་ད་ལྟ་བོད་པའི་སྤྱི་ཚོགས་ནང་ནས་བོད་པ་བོད་པ་ནས་རྒྱང་དུ་མ་འགྲོ་ཞུ་ཡས་ཀྱི་གནས་སྟངས་འདིའི་སྒང་ལ་ཡ། ད་ལྟ་བོད་པའི་སྤྱི་ཚོགས་ནང་གི་དབུ་ཁྲིད་སུ་ཡིན་པ་ཡིན་ན་ཡང་ནག་པོ་བཟོ་ཡས་ཀྱི་བསམ་བློ་དེ་རྒྱ་མི་གི་གནས་སྟངས་རེད་བསམ་གྱི་འདུག་དེ་ཡིན་དུས་འདི་རྣམ་པ་ལྷན་རྒྱས་ཚོ་གི་ཐུགས་ཁུར་ཆེན་པོ་གནང་དགོས་ཀྱི་འདུག་དེ་ཡིན་དུས་ང་ཚོ་བོད་པ་ཚང་མས་ཀྱི་དངོས་གནས་འགན་ཁུར་ཆེན་པོ་བཞེས་པའི་ཐོག་ནས་གང་ལྟར་དམངས་གཙོ་ནང་ལ་དོ་སྣང་ཤུགས་ཆེན་པོ་ཞིག་གནང་བ་ཡིན་ན་སྐྱོན་བརྗོད་ཡག་ག་བྱེད་ཡ་རག་གི་རེད་ངས་ཞུ་གི་ཡོད། དོ་སྣང་འདི་ཏན་ཏན་འགན་ཁུར་གནང་རོགས་གནང་། ལྷག་པར་དུ་ཨ་ནི་མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་བསྟན་བདག་བླ་ཆེན་རྣམ་པ་དང་བོད་མི་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ང་ཚོ་ཕོ་བྲང་པོ་ཏཱ་ལ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་མཇལ་ཡས་ཀྱི་སྨོན་འདུན་ཡོད། ད་ད་ལྟའི་འོས་བསྡུ་འདི་ནང་ལ་རྣམ་པ་ལྷན་རྒྱས་ཚོའི་ངོས་ནས་རྒྱབ་སྐྱོར་ཆེན་པོ་ཡོང་གི་འདུག་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། སོ་སོའི་ངོས་ནས་ལྷག་བསམ་རྣམ་དག་ལྷད་མེད་པའི་ཐོག་ནས་བོད་སྤྱི་པའི་སྒང་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ད་ལྟ་བར་དུ་འདུན་པ་ཡོད། ད་དུང་ཡིན་པ་ཡིན་ན་འདི་ལ་ཡ་ངེད་ཀྱི་ངོས་ནས་འཆུག་པ་མེད་པའི་ཐོག་ནས་ཞབས་ཕྱི་ངས་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྡོ་རྗེ་དགྲ་འདུལ་ལགས་གོ་སྐབས་གནང་བ་བཀའ་དྲིན་ཆེ། དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ།